ཡ་ད་བྱས་ན། ཁྱེད་ཚོ་དེ་གསོལ་ཇ་ཡོད་པ་བྱས། ང་ཡི་དེ་ཇ་ཡོད་པ་བྱས། ཁྱེད་རང་ཚོ་གསོལ་ཇ་བཞེས་པའི་མོས་པ་མཛོད། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད། རྣམ་པར་སྨོན་པའང་བསམ། རྣམ་དག་ཞིང་ལ་མཆོད་པ་འབུལ། འོ་ཡ། ཁྱེད་འདི་ཡོད་པས། དཔེ་ཆ་དཔེ་ཆ། You from Thailand or Burma? Thailand. Okay. Okay. Oh. སྐད་སྒྱུར་འདི་གཅིག་འགྲིག་ཨོ་ཕ་གི་འགྲིག་ཨོ། ད་དེ་རིང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་ཟེར་ཏེ། དཔལ་མགོན་འཕགས་པ་ཀླུ་སྒྲུབ་པའི་བསྟན་པ་འདི་ལ་སྟོན་པ་གཉིས་པ་ལྟ་བུར་གྲགས་པར་གདའ། ད་འདི་ཡའི་ཅིག་ལོ་རྒྱུས་ཀྱི་ཅིག་བཤད་སྲོལ་ཙམ་མ་ཡིན་པ། ཅིག་དངོས་གནས་རང་ད་ཁོང་གིས་བརྩམས་བཞག་པའི་དཔེ་ཆ་དེ་བལྟས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་སྨྲ་བ་ག་རེ་ལུང་གོ་དགོས་མི་འདུག་ཨོ། གང་ལྟར་སྨྲ་བ་ཟླ་མེད་པའི་སྟོན་པ་གཉིས་པ་འདྲ་བོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། བྱས་ནས་ད། དེ་འདྲའི་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་མཛད་བཞག་པའི་ཨ་མདོ་བྱང་ཆུབ་སེམས་འགྲེལ་ཟེར་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་གསང་སྔགས་ཀྱི་ཆོས་ལ་ཨ་ནི་ཉམས་བཞེས་གནང་བྱས། ཨ་ནི་གཙོ་བོ་གསང་བ་འདུས་པ་དེ་གཙོ་བོ་གནང་བ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་གསང་བ་འདུས་པ་མི་བསྐྱོད་རྡོ་རྗེའི་བདག་བསྐྱེད་དེ་ཨ་ནི་མདོར་བྱས་ཟེར་ཏེ་མཛད་ཡོད་རེད། ད་དེ་འདྲ་གི་ཨ་ནི་གསང་བ་འདུས་པའི་ད་སྐུ་གསུམ་ལམ་ཁྱེར་གྱི་ཨ་ནི་འོ་ད་ཅིག་བསྐྱེད་རིམ་གྱི་རྣམ་གཞག་དེ་རྩ་རྒྱུད་ཀྱི་ཁུངས་དུ་སྦྱར་ནས་མདོ་བསྲེ་ཟེར་ཏེ་གསུངས་པ་རེད། དེ་ནས་ཨ་ནི་སློབ་དཔོན་ཀླུ་བྱང་ཡིན་པ་ཡོད་ད། རྣམ་གཞག་རིམ་པའི་རྣམ་བཤད། ཨ་ནི་དེའི་གཞུག་གུ་ཨ་ད་དཔལ་ལྡན་ཟླ་བ་གྲགས་པས་ཨ་ནི་གསང་འདུས་རྩ་རྒྱུད་ཀྱི་ད་འགྲེལ་པ་སྒྲོན་གསལ་མཛད་བྱས། གསང་བ་འདུས་པའི་སྐོར་ལ་ཡ་ཀླུ་སྒྲུབ་རང་ཉིད་ཀྱིས་ད་གཞུང་དེ་འདྲ་མཛད། ད་དེ་ཨ་ནི་རྫོགས་རིམ་སྐོར་ལ་ཆ་བཞག་ན་སློབ་དཔོན་ཀླུ་སྒྲུབ་ཀྱིས་གསང་བ་འདུས་པའི་རྫོགས་རིམ་རིམ་པ་ལྔ་དེ་རིམ་ལྔ་མཛད་ཡོད་རེད། ཨ་ནི་དེའི་དོན་འགྲེལ་ཨཱརྱ་དེ་བས་ཨ་ནི་སྤྱོད་བསྡུས་མཛད་བྱས། ད་གང་ལྟར་རྫོགས་རིམ་གྱི་ཁུངས་གཏུགས་ས་རེད་འདུག་ག་ཅེས་གསང་སྔགས། ད་གསང་སྔགས་ལ་སྔ་འགྱུར་རྙིང་མའི་ལོ་ཙཱ་བ་རིན་ཆེན་བཟང་པོ་མ་ཕེབས་གོང་གི་དུས་ཚོད་གཅིག་དེ་ཨ་ནི་བསྟན་པ་སྔ་དར་ཟེར་ཏེ། དེ་ནས་ཨ་ནི་མཁན་ཆེན་ག་ས་དེ་ལོ་ཙཱ་བ་རིན་ཆེན་བཟང་པོ་ཕེབས་པ་ནས་ཕྱི་དར་ཟེར་ཅིག་གི་ད་བ་གང་ལྟར། གང་ལྟར་གསང་བ་འདུས་པ་ཨ་ནི་བསྟན་པ་ཕྱི་དར་སྐབས་ལ་ད་ཞེ་པོ་ཅིག་གི་པའི་ཨོ་ད་བསྟན་པ་སྔ་དར་སྐབས་ལ་ཡིན་ནའི་རེད། བསྟན་པ་ཕྱི་དར་སྐབས་ལ་ཡིན་ནའི་རེད། ད་གསང་སྔགས་གསར་མ་དང་གསང་སྔགས་རྙིང་མ་འདུག་སེ་ཕྱེ་བ་ཡིན་ན། ཨ་ནི་གསང་སྔགས་གསར་མའི་ད་རྒྱུད་སྡེ་གཙོ་བོ་དེ་གསང་བ་འདུས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་བཞིན་དུ་ད་གསང་སྔགས་རྙིང་མའི་ ཨེ་ནི་ཅིག་ཨེ་ནི་རྒྱུད་སྡེ་མང་པོ་ཡོད་རེད། གང་ལྟར་ཁ་སང་ངས་རོབ་ཙམ་ཞུས་པ་ནང་བཞིན་རེད། ཨེ་ནི། བཀའ་བརྒྱུད་དང་རྙིང་མ་དེ་ཕལ་ཆེར་འཁོར་ལོ་གསུམ་པ་དང་འབྲེལ་བ་ཡོད་བསྡད་པ་ཅིག་བཀའ་བརྒྱུད་ཀྱི་ཕྱག་ཆེན་ཆ་བཞག་ནའི་རེད། ཨེ་ནི་རྫོགས་པ་ཆེན་པོ་གསལ་སྟོང་ཟུང་འཇུག་ཀ་དག་ལྷུན་གྲུབ་བྱས་ནས་ད་གསུངས་བཞག་ད་དེ་གང་ལྟར་གཙོ་བོ་དེ་ཨེ་ནི་ཡུལ་ཅན་འོད་གསལ་དེ་ཨེ་ནི་ངོ་བོ་ཀ་དག་བྱས་ནས་འཁོར་ལོ་བར་པའི་དོན་དེ་བྱས། དེ་དང་འབྲེལ་ནས་གསུངས་བཞག་མཁན་ཅིག་གིས་རིག་སྟོང་ཟུང་འཇུག་བྱས་ནས་ད་གསུངས་བཞག་ཅིག་གིས། གང་ལྟར་བཀའ་བརྒྱུད་དེ་རྙིང་མ་ད་དེ་འཁོར་ལོ་བར་ཐ་གཉིས་པོ་དེ་འབྲེལ་ནས་གསུངས་བཞག་པ་ཅིག་རེད་དེ་ཡོད་རེད། ཨེ་ནི་དཔལ་ས་སྐྱ་པ། ཨེ་ནི་གསལ་སྟོང་ཟུང་འཇུག་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན། ཨེ་ནི་གསལ་སྟོང་ཟུང་འཇུག་ཟུང་འཇུག་སྤྲོས་བྲལ་ཟེར་ནས་ད་གསུངས་བཞག་གསལ་སྟོང་ཟུང་འཇུག་ཟེར་ནས་གསུངས་བཞག་དེ་ནི་གང་ལྟར་ཨེ་ནི་འཁོར་ལོ་ཐ་མ་འཁོར་ལོ་བར་ཐ་གཉིས་པོ་དེ་འབྲེལ་ནས་གསུངས་ཡོང་གི་འདུག་ག་ཨོ་དེ་འདྲ་རེད་ཤག་བྱས་ནས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཨེ་ནི་ཅིག་མདོ་དང་སྔགས་ག་རེ་ཐོག་ལ་ཡིན་ནའི་ད་དངོས་གནས་དྲང་གནས་པའི་ཁུངས་བཅོལ་ས་པའི་རྣམ་གཞག་དེ་ཡིད་དུ་གསུངས་ཡོང་དུས་ལུང་ཙམ་ལ་སྐྱབས་སུ་འཛིན་པ་མ་ཡིན་པ་རིགས་པའི་ལམ་ནས་ད་གཏན་ལ་ཕབ་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་ཡང་གཏམ་ཞིག་ང་ད་འདི་ཏོག་ཙམ་ཡང་ཞིག་མི་དྲན་དགུ་དྲན་ཚ་བོ་རུ་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཤེར་ཕྱིན་ཀླུ་ཡུལ་ནས་བཞེས་པར་ཟེར་ཏེ་ག་འདྲ་བྱས་ན་བསམ་དེ་འདྲ་དྲན་དགོས་རེད་ང་དེ། ཨེ་ནི་མངོན་པ་མཛོད་ནང་ལོགས་ལ། འདི་ནས་བྱང་དུ་རི་ནག་པོ་དགུ་འདི་གངས་རི་བོ། དེ་ནས་ནི་སྤོས་ངད་ལྡང་བའི་ཚུ་རོལ་ན། ཆུ་ཤིང་50ཡོད་པའི་མཚོ། བྱས་ནས་འོ་ད་ཀླུ་གནས་དེ་བར་དུ་ཡོད་ཡིན་འགྲོ། ཡང་རི་རབ་ཀྱི་བྱང་དེ་བར་ཡོད་ཡིན་འགྲོ། ཅིག་ག་ཚོད་མི་ཐུབ་པའི་བཟོ་ཞིག་འདུག་ག་ཨ་ནི་རི་རབ་ལ་ཁུངས་བཅོལ་དགོས་བྱུང་ན་མངོན་པ་མཛོད་ནས་གསུངས་བཞག་པའི་རི་རབ་དེ་མངོན་སུམ་ལ་བསྙོན་པ་རེད། མངོན་པ་མཛོད་ནས་མཛོད་གནས་གསུམ་པའི་ཁ་ཐུག་ལ་ཡ། འཇིག་རྟེན་ཁམས་ཀྱི་རྣམ་གཞག་གསུངས་བཞག་པ་དེ་དེའི་ཚེ་དེའི་དུས་ཅིག་རྒྱ་གར་ལ་ཡ་ད་དྲག་རྩོད་ཅིག་ཡོད་བསྡད་པ་ཅིག་ད་མུ་སྟེགས་པའི་གཞུང་གཅིག་ནང་ལོགས་ལ་ཨེ་ནི་འཇིག་རྟེན་ཁམས་རྣམ་གཞག་མར་གསུངས་བཞག་ཅིག་དེ་ཨེ་ནི་མངོན་པ་མཛོད་ཀྱི་ནང་ལ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ནས་ལས་ཀྱི་དབང་གིས་གྲུབ་པ་ཡིན་ཟེར་ནས་གསུང་གི་ཡོད་རེད་པ། ད་མུ་སྟེགས་པའི་གཞུང་གི་ནང་ལོགས་ལ་ཚངས་པས་འཇིག་རྟེན་སྣ་ཚོགས་བཀོད་ཟེར་ཅིག་ཡོད་པ་རེད། མ་གཏོགས་གཞན་ཅིག་རི་རབ་དང་གླིང་བཞི་གླིང་ཕྲན་དེ་ཡི་དེ་མཛོད་ནང་བཞིན་ཡོད་བསྡད་པ་ཅིག་དེ་ངས་དེ་དཔེ་ཆ་མཐོང་ད་མ་སོང་ནི་འདི་བྱེད་པ་ནམ་རྒྱུན་གསུང་ཡག་འདུག་བྱས་ཙང་ཀ་ད་དེ་དེའི་ཚེ་དེའི་དུས་ཀྱི་དྲག་རྩོད་བྱས་ནས་གསུངས་པ་རེད་མ་གཏོགས་རི་རབ་གླིང་བཞི་གླིང་ཕྲན་ཟེར་གྱི་དེ་དེ་ནི་ཁས་བླངས་པ་བྱུང་ན་མངོན་སུམ་ལ་བསྙོན་པ་རེད། ཡང་ཁྱོན་ཡོད་མ་རེད། ངས་སྔ་མོ་སྔ་མོ་ནས་བཤད་མྱོང་། བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡ་དེ་འཛམ་བུ་གླིང་གི་ས་བཀྲ་བཀོད་ཡག་གི་དོན་དག་ལ་ཕེབས་པ་མ་རེད་ད། བཅོམ་ལྡན་འདས་བདེན་གཉིས་ལས་བརྩམས་ཏེ་ཨ་ནི་གང་ལྟར་ཐར་པ་དང་ཐམས་ཅད་མཁྱེན་པའི་མངོན་མཐོ་ངེས་ལེགས་སྒྲུབ་ཡ་ད་དེ་གསུང་གི་ཡོད་རེད། རེད་མ་གཏོགས་འཛམ་བུ་གླིང་གི་ས་བཀྲ་བཟོ་ག་ཕེབས་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ཟེར་དེ་འདྲ་ཡིན་དུས་ད་གང་ལྟར་ཨ་ནི་ཀླུ་ཡུལ་ནས་གདན་དྲངས་པར་ཟེར་ཏེ། ད་མི་དྲག་རྩོད་རུ་དེ་འདྲ་ཞིག་བཤད་སྲོལ་ཞིག་ཡོད་ཡིན་པ་རེད་བསམ་པ་རེད་མ་གཏོགས། ད་ང་སྔས་མ་ད་ལོ་མང་པོའི་གོང་ལ་རེད། ངས་ད་ངོ་ཤེས་པ་ཅིག་ཡོད། ཁོ་རང་དཔེ་ཆ་ཡ་རེད། ཅེས་ཁོང་གིས་ང་དེ་འདྲ་ཞིག་བཤད་མྱོང་། ཤེར་ཕྱིན་གྱི་གཞུང་། རྒྱ་གར་གྱི་ས་ཆ་ག་ནས་ཡིན་ན་གཅིག་ནས་ཤེར་ཕྱིན་གྱི་གཞུང་རྙེད་པ་རེད་ཟེར་ཅིག་གཅིག་བཤད་མཁན་བྱུང་། ད་བྱུང་ན་དཔེར་ན་ཁྱེད་རང་ཚོ་ནང་ལྟ་བ་ཡོད་ན་དེ་འདྲས་དེ་ཞིབ་འཇུག་ཏོག་བྱེད་ཐུབ་ན། ཅིག་ས་འོག་ནས་ཤེར་ཕྱིན་གྱི་ མདོ་དེ་འདྲས་གཅིག་གིས་རྙེད་པའི་སྐད་ཆ་ཅིག་ད་དེ་ལོ་མང་པོ་གོང་ལ་རེད། ཙང་ང་དེ་གཅིག་གིས་དེའི་ཞིབ་འཇུག་བྱེད་མཁན་བྱུང་ན། ཤེར་ཕྱིན་གྱི་གཞུང་དེ་ཚོ་གྲས་ཨ་ནི་ས་འོག་ནས་ཡར་རྙེད་ཐེབས་པ་དེ་ཚོ་གྲས་དེ་ཡང་ལོ་རྒྱུས་དེ་ང་ཚོ་ངེས་གསལ་བྱུང་ན་དེ་ཡང་གལ་ཆེན་པོ་འདུག་ག་ད་ཡིན་ནའི་དཔེ་ཆ་གཅིག་པོར་ཆ་བཞག་ཡོད་མ་རེད། ད་དོན་དག་ལ་བསམ་བློ་བཏང་དགོས་རེད། ད་ཁ་སང་ངས་ཞུ་ཡ་དེ་རེད། འཁོར་ལོ་དང་པོས་བདེན་བཞིའི་རྣམ་གཞག་བདེན་བཞི་མི་རྟག་སོགས་16་བྱས་ནས་ད་གསུངས་བཞག་པ། ཨ་ནི་དེ་དང་འབྲེལ་ནས་བྱང་ཕྱོགས་སོ་བདུན་གྱི་ལམ་བགྲོད་ཚུལ་གསུང་གི་ཡོད་རེད། ཁ་སང་ཞུ་ཡ་དེ་རེད། ད་དེ་གི་ཅིག་འགོག་ལམ་གྱི་རྣམ་གཞག་རིགས་པའི་ལམ་ནས་ཨ་ནི་ངེས་པ་དྲང་རྒྱུ་ཡོད་བསྡད་པ་ཅིག་ལ་ཤེར་ཕྱིན་འཁོར་ལོ་བར་པ་དེ་མེད་ཐབས་མེད་བསྡད་པ་རེད། དེ་ནས་ཨ་ནི་འཁོར་ལོ་ཐ་མ་ད་གིན་ཞུ་ཡ་ནང་བཞིན་གྱི་ཨ་ནི་ཡུལ་གྱི་འོད་གསལ་དང་ཡུལ་ཅན་གྱི་འོད་གསལ་འདུག་པ་ཟུང་དུ་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་སྟངས་ཅིག་འཁོར་ལོ་ཐ་མའི་སྐབས་ནས་གསུངས་བསྡད་ཀྱི་འདུག་བ། དེ་ད་གསལ་པོ་ཞེ་དྲག་རེད། དེ་ནས་ཡར་བྱས་ནས་ཨ་ནི་གུང་ཐང་རིན་པོ་ཆེ་གིས་གསུངས་ཡོད་རེད། འཁོར་ལོ་དང་པོ། འཁོར་ལོ་བར་པ། དེ་ནས་ཡར་ཨ་ནི་འཁོར་ལོ་གསུམ་པ། དེ་ནས་གསང་སྔགས་ཀྱི་ཨ་ནི་རྒྱུད། དེ་ལ་ཡང་ཕྱི་རྒྱུད་དང་ནང་རྒྱུད་ཟེར་ནས་ཕྱེ་ཡོང་དུས། ཨ་ནི་ཕྱི་རྒྱུད་སྐོར་གསུམ། བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། ཀྲི་ཡ་ཨུ་པ་ཡོ་ག་ཟེར་བྱས། ད་དེ་ནས་ཡང་ནང་རྒྱུད་གསུམ་ལ་ཨ་ནི་མ་ཧཱ་ཨ་ནུ་ཨ་ཏི་ཟེར་བྱས། འདུག་བྱས་ནས་ཨ་ནི་ཐེག་པ་རིམ་པ་དགུ་ཕྱེ་ཡོང་ཡ་འདི་ཡག་པོ་འདུག་ག་བསྡུས་ཆེན་པོ་ཞིག་འདུག་ག་ཉན་ཐོས་རང་རྒྱལ་བྱང་སེམས། ཀྲི་ཡ་ཨུ་པ་ཡོ་ག་མ་ཧཱ་ཨ་ནུ་ཨ་ཏི། བྱས་ནས་ད་ཨ་ཏིའི་གཞུང་བཤད་ཡོང་དུས་ཙང་ནས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། ད་ད་གིན་ཞུ་ཡ་དེ་རེད། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་ད་འོད་གསལ་གང་ལྟར་ཨ་ནི་རིག་སྟོང་ཟུང་འཇུག་ད་འདི་ག་ནས་འདུག་འགྲོ་བསྡད་ཀྱི་འདུག་ག་འོ་གུང་ཐང་རིན་པོ་ཆེ་གིས་འོ་འཁོར་ལོ་གསུམ་པོ་དེ་ལ་ཅིག་བགྲོད་པ་ཡིན་ན། ཁོ་རིམ་པས་ཀྱི་ཡར་འཛེག་གིན་འཛེག་གིན་ཨ་ནི་ཡར་མཐོ་རུ་མཐོ་རུ་མཐོ་རུ་ཕྱིན་བྱས་ཨ་ནི་ལ་ཡི་རྩེ་མོ་ལ་སླེབས་ཀྱི་རེད་ཟེར་བ་འདི་ནང་བཞིན་འཁོར་ལོ་གསུམ་པོ་དེ་འདུག་ཡར་རིམ་པས་རིམ་པས་བྱས་ནས་མཐར་ཨ་ནི་གསང་སྔགས་བླ་མེད་ཀྱི་སྐབས་ནས་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ད་གསུངས་བཞག་དེ་ལ་ཡང་འགྲོ་ཡག་རེད་གསུང་གི་འདུག་བ། ད་དེ་རིང་དེ་ཞུ་ཡག་དེ། དེ་དུས་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་གསང་འདུས་རྩ་རྒྱུད་ཀྱི་ད་ཚིག་ཨ་ནི། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་ལ་བདག་མེད་མཉམ་ཉིད་པས། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཟེར་ཡག་གི་གསང་འདུས་རྩ་རྒྱུད་ཀྱི་ད་རྣམ་སྣང་གི་གསུངས་པ་ཡིན་ན་ཅིག་རེད། ད་དེ་གི་ཚིག་དེ་ད་ཚིག་འབྲི་སྐྱོན་ཡོང་གི་འདུག་ག་བྱས་ནས་ད་དེ། དེ་ཡང་ད་བྱང་ཆུབ་སེམས་ཟེར་ཡ་དེ་གཙོ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཡོད་པའི་ནང་གི་གཙོ་བོ་དོན་དམ་བྱང་ཆུབ་ཀྱི་སེམས་གསུང་གི་འདུག་ག་ད། དེ་ནས་ཨེ་ནི་དེ་ལྟ་བུའི་ད་སྟོང་ཉིད་རྟོགས་པའི་ཨེ་ནི་ལྟ་བ་དེ་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་སུ་འགྱུར་བ་ལ། ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་རེད་བ། ཨེ་ནི་དེའི་གཞུག་གུ་དེ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱིས་གསུངས་བྱས། འོ་དེ་འདྲ་རེད་ཤག་ད་དེ། རྒྱ་གར་སྐད་དུ་བོ་དྷི་ཙིཏྟ་བི་ཝ་ར་ཎ་ནཱ་མ། བོད་སྐད་དུ་གཞོན་ནུ་གསུམ་གྱི་འགྲེལ་པ་ཞེས་བྱ་བ། དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། ད་གསང་འདུས་རྩ་རྒྱུད་ཀྱི་ཚིག་དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་ཉིད་པས། རང་སེམས་གཟོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། ཟེར་ནས་ད་འདིའི་ད་འགྲེལ་པ་འདི་གསུངས་ཡོང་གི། བྱང་ཆུབ་སེམས་ཀྱི་བདག་ཉིད་དངོས། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས་ཟེར་ཡག་གི། ད་རྣམས་འདི་མང་ཚིག་སྦྱར་ནས་གོ་ཡག་ད་འདུག་ག་ད་ཡང་ཕྱག་ལ་བསྣམས་པ་ཟེར་ཏེ། བོ་སོང་དང་བསྣམས་མ་སོང་བསྣམས་མ་བསྣམས་བརྒྱབ་པ་ཡིན་ནས། རྡོ་རྗེ་འཆང་ཟེར་ཏེ་གོ་གི་འདུག་ག་འོན་ཏེ། སྟོང་པ་ཉིད་ཀྱི་རང་བཞིན་ནོ་ཞེས་བྱ་བ་འབྱུང་ངོ་། སངས་རྒྱས་བཅོམ་ལྡན་འདས་རྣམས་དང་བྱང་ཆུབ་སེམས་དཔའ་ཆེན་པོ་དེ་རྣམས་ཀྱིས་ཇི་ལྟར་བྱང་ཆུབ་ཆེན་པོར་ཐུགས་བསྐྱེད་པ་དེ་བཞིན་དུ། བདག་གིས་ཀྱང་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱིན་པ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར། དུས་འདི་ནས་བཟུང་སྟེ། སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཆེན་པོར་སེམས་བསྐྱེད་པར་བགྱིའོ། བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོར་སྤྱད་པ་སྤྱོད་པ་རྣམས་ཀྱིས་དེ་ལྟར་ཀུན་རྫོབ་ཀྱི་རྣམ་པས་བྱང་ཆུབ་ཀྱི་སེམས་སྨོན་པའི་རང་བཞིན་ཅན་བསྐྱེད་ནས། བྱས་ནས་ད། ད་གིན་ཞུས་པ་ནང་བཞིན་རེད། གང་ལྟར། སྟོང་ཉིད་རྟོགས་པའི་ད་ལྟ་བ་དེ། ཨེ་ནི། དོན་དམ་བྱང་ཆུབ་ཀྱི་སེམས་ལ་འགྲོ་བ་ལ་ཡ། ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དང་པོ་དེ། ད་སྨོན་པའི་སེམས་བྱང་ཆུབ་ཀྱི་སེམས་ཟེར་དེ། ད་དེ་བྱང་ཆུབ་ཀྱི་སེམས་ཟེར་དེ། དེ་ཡི་རྩ་བ་སྙིང་རྗེ་འདོད་གསུངས་པ་ནང་བཞིན་གྱི། ཨེ་ནི་ད་གིན་ད་དབུ་མ་འཇུག་པའི་མཆོད་བརྗོད་ཀྱི། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཁྱོད་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེས་བསྟོད་པར་བགྱི། ཟེར་ནས། དཔལ་ལྡན་ཟླ་བ་གྲགས་པས་དབུ་མ་འཇུག་པའི་མཆོད་བརྗོད་ལ་ཡ། ཅིག་སངས་རྒྱས་དང་བྱང་སེམས་གཞན་ཨེ་ནི་མ་བཀོད་པར་སྙིང་རྗེ་ཆེན་པོ་ལ་བསྟོད་ཕྱག་མཛད་ནས། དེའི་རྒྱུ་མཚན་དེ་ཨེ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཐོག་མར་ད་བྱང་ཆུབ་ཀྱི་སེམས་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡ་ལ་ཨེ་ནི་བྱམས་པ་དང་སྙིང་རྗེ་རྩ་བ་བྱས་ནས། དེས་ཨེ་ནི་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེས། དེ་ནས་སྙིང་རྗེས་ཟིན་པའི་ཐོག་ནས་ཨེ་ནི་ཚོགས་ལམ་སྦྱོར་ལམ་སྒོམ་ལམ་ཟེར་དེ་མུ་མཐུད་ནས་ཡར་གོང་ནས་གོང་དུ་སྤེལ་ཡ། མཐར་མངོན་པར་རྫོགས་པར་སངས་རྒྱས་ནས། སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེ། ཞེས་གསུངས་པ་ནང་བཞིན་རེད། ཨེ་ནི། འོ་ད་གང་ལྟར་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་དེས་ཨེ་ནི་ནམ་མཁའ་མ་ཟད་ཀྱི་བར་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ད་དངོས་དང་བརྒྱུད་པའི་སྒོ་ནས་ཕན་པ་འབའ་ཞིག་སྒྲུབ་པར་མཛད་མཁན་ཅིག་གི་ད་ཡོང་བསྡད་ཅིག་དེ་འདྲ་ཡིན་དུས་ཨེ་ནི་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། དེ་འདྲ་ཡིན་དུས་ཨེ་ནི། ཐོག་མར་ས་བོན་དང་འདྲ་བ། བར་དུ་སྤེལ་བ་དང་ཆུ་དང་འདྲ་བ། ཨེ་ནི་མཐར་ཨེ་ནི་འབྲས་བུ་དཔེ་མི་སྲིད་པ་དཔེ་ཡོང་ཡ། ཨེ་ནི། བྱས་དཔེ་འདི་ལ་བཀོད་ནས་ཨེ་ནི་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་བྱས་མཆོད་བརྗོད་མཛད་འདུག་པ། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་ཕྱག་མཛད་ཡ་དེ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། འོ་ད་གང་ལྟར་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི་གདུལ་བྱའི་སྡུག་བསྔལ་སེལ་ཡ་དེ། སྡུག་བསྔལ་གྱི་རྩ་བ་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ། ཉོན་མོངས་ལ་ཡ་ཨེ་ནི་ཤེས་རབ་ཉོན་མོངས་ཅན་ཟེར་ཡ་དེ་ངན་པ་ཡོད་རེད། རེད་དང་། འོ་དེ་འདྲས་ཀྱི་ད་གང་ལྟར་ཁོ་ར་ཕྱིན་ཅི་ལོག་གི་ལྟ་བ་གཅིག་གིས་འདུག་ཁོ་ཟིན་ནས་ཡོང་དུས་ཡང་ཁོ། དཔེར་ན་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་བསྒོམས་ནས། ཨེ་ནི་འདོད་ཆགས་ཤུགས་ཆུང་དུ་གཏོང་ཡ། ཞེ་སྡང་གི་གཉེན་པོ་བྱམས་པ་བསྒོམས་ནས་ཉོན་མོངས་ཤུགས་ཆུང་དུ་གཏོང་ཡ། དེའི་རྩ་བ་ཡང་ཉོན་མོངས་དེ་གཏི་མུག་ལ་ཐུག་བསྡད་མཁན་ཅིག་ཡིན། གཏི་མུག་ཟེར་ཡ་དེ་བདག་ཏུ་འཛིན་པའི་ལྟ་བ། བདག་ཏུ་ལྟ་བ་ཆགས་ཡོང་དུས་ཁོ་ལྟ་བ་ཟེར་ཞིག་སླེབས་ཀྱི་འདུག་ག། ཉོན་མོངས་ལ་ཡ་ལྟ་མིན་གྱི་ཉོན་མོངས་དང་ལྟ་བར་གྱུར་པའི་ཉོན་མོངས་བྱས་ནས་ཡོད་པའི་ནང་ནས། ལྟ་མིན་གྱི་ཉོན་མོངས་དེ་ཡིན་དེ་ཁོ་ར་ཁ་ཐུག་ཁ་ཐུག་གི་སུན་འབྱིན་པའི་གཉེན་པོ་སྐྱེས་ནས་སྤོང་ཡ་དེ་ལས་སླ་རེད། ད་དེའི་རྩ་བ་ཤེས་རབ་ཉོན་མོངས་ཅན་ཟེར་དེ་ཡིན་དེ། ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱས་ནས་ཨེ་ནི་ཉོན་མོངས་དེས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་མེད་པ་དེ་ཕར་གཏན་ལ་ཕབ་ནས་དེ་ལ་ངེས་པ་རྙེད་པའི་སྒོ་ནས་ཨེ་ནི། དེ་བདག་ཏུ་འཛིན་པའི་ཞེན་ཡུལ་བཀག་ནས་ཨེ་ནི་དེས་བདག་ཏུ་འཛིན་པ་དེ་མར་ཤུགས་ཆུང་རུ་གཏོང་ཡག་བྱས་ནས་ད་འགྲོ་ཡག་ཡིན་དུས་ཁོ་དཀའ་ཁག་འདུག་ག། བྱས་ཙང་ཤེས་རབ་ཉོན་མོངས་ཅན་འདི་ཏོག་ཙམ་ཁག་ཡོད་རེད། ཨོ་དེ་འདྲ་ཡིན་དུས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དེ་འདྲའི་གི་ཤེས་རབ་ཉོན་མོངས་ཅན་དེ་སྤོང་ཡག་གི་དོན་དག་ལ་ཡ་ཨེ་ནི་བདེན་པ་གཉིས་ལས་བརྩམས་ཏེ་ཨེ་ནི་སངས་རྒྱས་པའི་ལྟ་གྲུབ་དེ་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པ་རེད། འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུང་ཡག་དེ་རེད་ཤག། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ན་ཕྱིན་ཅི་ལོག་གི་ལྟ་བ་སེལ་ཡག་དེ་ག་འདྲ་ཞིག་རེད་ལབ་ན། ཡི་གེ་ཆོས་འབྱུང་གི་ཁ་ཐུག་ལ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ་ཆད་མེད་པ་ཞེས་སོགས་གསུངས་ནས། དེ་ཡང་ཨེ་ནི་འགག་སོགས་བརྒྱད་ཟེར་ཏེ། ཨེ་ནི་ངོ་བོ་ལ་ལྟོས་ནས་རྒྱུས་བསྐྱེད་ནས་ཡར་འཕེལ་འགྲོ་ཡ། ཨེ་ནི་རྒྱུ་འགགས་ནས་ཨེ་ནི་མར་ཉམས་འགྲོ་ཡ་བྱས་ནས། ངོ་བོ་ལ་ལྟོས་ནས་ཉམས་འཕེལ་བྱེད་པ་སྐྱེ་འགག་གཉིས། གང་གིས་འཇིག་རྟེན་འཇིག་པ་མ་རེད། ག་ས་བཅུག་གང་གིས་རྟེན་ཅིང་འབྲེལ་འགག་པ་མེད་པ་སྐྱེ་མེད་པ། ད་དེ་ནས་རྒྱུན་ལ་ལྟོས་ནས་ཨེ་ནི་ཆད་རྟག་གཉིས། དེ་ནས་ཡུལ་ལ་ལྟོས་ནས་འགྲོ་འོང་གཉིས། དེ་ནས་བརྡ་ལ་ལྟོས་ནས་གཅིག་ཐ་དད། འོ་ད་འགག་སོགས་བརྒྱད་དེ་འདུག་བཤད་པ་རེད། ད་འོ་དེ་འདྲའི་གི་འགག་སོགས་བརྒྱད་པའི་མྱུ་གུ་ལ་སོགས་པ་རྟེན་འབྱུང་གང་ལ་འགག་སོགས་བརྒྱད་ཡོད་དེ་ངེས་ཏེ། དེ་འདྲའི་གི་འགག་སོགས་བརྒྱད་དེ་མྱུ་གུ་ལྟ་བུ་རྟེན་འབྱུང་དེ་གི་གཤིས་སུ་གྲུབ་པ་ཡིན་ན་མེད་དཔྱད་ཡོང་དུས་ཙ་ནས་གཤིས་སུ་མ་གྲུབ་པ་ཅིག་དཔེར་ན་རྩ་བ་ཤེས་རབ་ཀྱི་རབ་བྱེད་དང་པོའི་ཁ་ཐུག་ལ་ཨེ་ནི་རྒྱུ་ལས་སྐྱེས་པ་ཡིན་ན་རྒྱུ་དེ་ཨེ་ནི་རྒྱུ་འབྲས་ངོ་བོ་གཅིག་པ་གཅིག་གི་གྲངས་ཅན་པས་འདོད་པ་ནང་བཞིན་རྒྱུ་འབྲས་ངོ་བོ་གཅིག་པའི་ཐོག་ནས་སྐྱེ་གི་འདུག་ག་ད་རྒྱུ་མེད་པ་ལས་སྐྱེ་བ་ནི་མུ་སྟེགས་རྒྱང་འཕེན་པ་ལྟ་བུ་དེ་འདྲ་གིས་ད་རྒྱུ་མེད་ལས་སྐྱེ་བ་གཅིག་བཤད་ཀྱི་ཡོད་ཀྱི་རེད་མ་གཏོགས་གཞན་ག་སོགས་རེད་པ་གི་རྒྱུ་མེད་ལས་སྐྱེ་བ་དེ་མེད། རྒྱུ་མེད་ལས་སྐྱེ་བ་ད་མུ་སྟེགས་པའི་གཞུང་རེ་ཟུང་མ་གཏོགས་སྐྱེ་མེད་པ་བྱས། ད་དེ་ནས་རྒྱུ་ལས་སྐྱེས་ན་རྒྱུ་དེ་ཨེ་ནི་འབྲས་བུའི་ནུས་པ་ཆ་ཚང་རྒྱུ་ཡི་སྒང་ལ་ཡོད་དགོས་ཀྱི་རེད། དེ་མ་གཞི་འདུག་སེ་མར་བཤད་ཡོང་དུས་ཙ་ནས་དཔེར་ན་འདི་དེ་མེ་ཏོག་དེ་ཚོ་གྲས་དེ་ཁོ་རང་མེ་ཏོག་དེ་གི་ཚོས་གཞི་དང་ཨེ་ནི་ཁོ་དབྱིབས་དང་དེ་ཚོའི་གྲས་ཁོ་ས་བོན་སྒང་ལ་ཡང་ནུས་པ་དེ་དེ་ཆ་ཚང་ཕལ་ཆེར་ཡོད་བསྡད་པ་ཅིག་གི་ད་དེང་སང་རྫས་ལ་ཉམས་ཞིབ་བྱས་ནས་ང་རང་ཚོ་མི་ཡི་ལུས་རྟེན་འདི་གི་དཔེར་ན་གཞན་དག་དཔེར་ན་ང་རང་ཚོ་ཞིག་གི་གདོང་གི་དབྱིབས་དང་ཁ་དོག་དང་། དཔེར་ན་སྐྲའི་གྲངས་ཀ་ག་ཚད་ཡོད་མེད་ཟེར་དེ་ཚོ་གྲས་དེ་ཁོ་རང་བྱིས་པ་མངལ་དུ་ཕ་གི་ཉིང་མཚམས་སྦྱར་ནས་ཡོད་བསྡད་པ་དེ་རིམ་པས་རིམ་པས་ཀྱིས་ཁོ་དེའི་རྟེན་ལ་ཡང་དེ་ནུས་པ་དེ་དེ་ཆ་ཚང་ཅིག་ད་དེ་ད་བོད་སྐད་ལ་ག་རེ་ཟེར་དགོས་ཡོད་ན་དབྱིན་ཇིའི་སྐད་ལ་ཁོར་མོ་ཟོན། ཁོར་མོ་ཟོན་ཟེར་བཤད་ཀྱི་འདུག་ག་བྱས་ཙང་ང་རང་ཚོའི་ལུས་འདི་གི་གྲུབ་ཡག་གི་ནུས་པ་རོ་པའི་ཆ་ཚང་ཅིག་ཁོར་མོ་ཟོན་སྒང་ནས་བཤད་ཡོང་གི་འདུག་ག་བྱས་ཙང་ག་དེ་ད་ཅིག་གི་གྲངས་ཅན་པ་ཁག་ཡོད་མ་རེད། དེ་འདྲའི་འདུག་བསམ་བློ་བཏང་ཡོང་དུས་ཙ་ནས་ག་ད་འབྲས་བུའི་ཁྱད་པར་དེ་དེ་རྒྱུ་ཡི་སྟེང་ལ་ཡོད་དགོས་ཀྱི་རེད། བྱས་ཙང་ག་འདི་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་གཞི་བཞག་བྱས་བཤད་ཡོང་དུས་ཨེ་ནི་ཁོ་ངོ་བོ་ཉིད་ཀྱིས་གྲུབ་ད་རྒྱུ་འབྲས་རང་བཞིན་གཅིག་པ་རེད་ཟེར་ད་འདི་བཤད་ཀྱི་འདུག་བ། བདག་སྐྱེ་དེ་བདག་ལས་སྐྱེ་བ་ཟེར་དེ། ཟེར་ད་བདག་ལས་མ་ཡིན། ཨེ་ནི་གཞན་གྱིས་ཨེ་ནི་ཁོ་གཅིག་སྤྱིར་བཏང་ཨེ་ནི་གཞན་ལ་བརྟེན་ནས་གལ་ཏེ་གཞན་ཞིག་འབྱུང་བར་གྱུར་ན་ནི་འོ་ན་མེ་ཁ་ས་མུན་པ་ལས་ཀྱང་མེ་ལྕེ་སྟུག་པོ་འབྱུང་འགྱུར་ཞེས་གསུངས་པ་ན་མེ་ལྕེ་ལས་ཀྱང་མུན་པ་སྟུག་པོ་འབྱུང་འགྱུར་གསུངས་པ་ནང་བཞིན་རེད། ཨེ་ནི་གཞན་ཟེར་ཡ་དེ་སྤྱིར་བཏང་ཐ་སྙད་ཀྱི་ཅིག་གཅིག་དང་ཐ་དད་ཟེར་ཡ་གི་གཞན་དེ་ཙམ་མ་ཡིན་པ་ཁོ་མཐའ་བཞིའི་དཔྱད་པ་བྱས་ཡོང་དུས་ཙ་ནས་ཁོ་ངོ་བོ་ཉིད་ཀྱིས་ཡོད་མེད་ལ་གང་འདུག་ཁྲིད་ནས་ད་གང་ལྟར་དཔྱད་པ་བྱས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་གཞན་གྱི་ཟེར་ཡག་གི་གཞན་དེ་ཨེ་ནི་ཐ་དད་པའི་གཞན་ཙམ་མ་ཡིན་པ། ཁོ་ངོ་བོ་ཉིད་ཀྱིས་ཐ་དད་པ་ཅིག་གི་སྒང་ལ་བསམ་བློ་འཁོར་ཡོང་གི་འདུག་ག་ས་ངོ་བོ་ཉིད་ཀྱིས་ཐ་དད་པ་ཅིག་བསམ་བློ་བཏང་པ་ཡིན་ན་ཨེ་ནི་མེ་ལྕེ་ལས་ཀྱང་མུན་པ་འབྱུང་ཆོག་གི་རེད། ཨེ་ནི་རྒྱུ་འབྲས་འབྲེལ་བ་སྐྱེ་མེད་བསྡད་པ་ཅིག་བཤད་པ་ཡིན་ན་ཨེ་ནི་ཧ་ཅང་ཐལ་བའི་ཉེས་པ་དེ་གསུངས་ཡོང་གི་འདུག་ག་བདག་ལས་མ་ཡིན་གཞན་ལས་མིན། བདག་སྐྱེ་གཞན་སྐྱེ་དེ་བཀག་ཡོང་དུས་ཙ་ནས་གཉིས་ཀ་ལས་སྐྱེ་བ་ཡོང་ཤེས་ཀྱི་མ་རེད། རྒྱུ་མེད་ལས་སྐྱེ་བ་ནི་ད་གིན་ཞུས་པ་ནང་བཞིན་ཧ་ཅང་ཐལ་བ་རེད། འོ་དེ་འདྲ་ཡིན་དུས་རྩ་བ་ཤེས་རབ་ཀྱི་མགོ་རབ་བྱེད་དང་པོས་ཨེ་ནི་སྐྱེ་འགག་རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ་དེ་གྲུབ་ཡོང་གི་འདུག་བ། འོ་ད་དེ་དང་དེས་མཚོན་པའི་ད་གང་ལྟར་མཆོད་བརྗོད་ཀྱི་ཁ་ཐུག་ལ་ཡ་ཨེ་ནི་འགག་སོགས་ཀྱི་ཨེ་ནི་རྟེན་འབྲེལ་ཐ་སྙད་དུ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི། ད་བྱས་ན་ངས་དེབ་ཁོ་རང་མར་ཀློག་ཤེས་ན་ཡག་ག་མེད་འགྲོ་བསམ་དྲན་སོང་། ང་ཚང་མ་ཀློག་དེབ་དེ་ཡོད་རེད་བ། ད་བྱས་ན་མགོ་དེ་འདི་པཎ་གྲུབ་17གྱི་གསོལ་འདེབས་དེ། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་ སྐྱོབ་པ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། སྤྱིར་འཛམ་བུ་གླིང་སྒང་ལ་སྟོན་པ་མང་པོ་ཡོད་རེད་དེ། ཡིན་ནའི་ད་སངས་རྒྱས་ཀྱི་ཁྱད་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་ད་མི་འདྲ་བ་ཅིག་ཆགས་ཡོང་བ། དེ་འདྲ་ཡིན་དུས་ཙང་ནས་སྨྲ་བ་ཟླ་མེད་ཟེར་ཡ་དེ། བཅོམ་ལྡན་འདས་ལ་ཡང་དམིགས་བསལ་གྱི་འབྲེལ་བ་ཞིག་འདུག་ག། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་སྟོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པ། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དཔལ་མགོན་འཕགས་པ་ཀླུ་སྒྲུབ། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་རོལ་སོན། ཕ་མཐར་སོན། ཀླུ་སྒྲུབ་གཞུང་མཛད་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། དབུ་མ་བཞི་བརྒྱ་པ། ཨེ་ནི་སྤྱོད་བསྡུས། གཞན་ཡང་གང་ལྟར་དེ་འདྲའི་གཞུང་ཁ་ཤས་ཡོད་རེད། ད་གང་ལྟར་གཙོ་བོ་དབུ་མ་བཞི་བརྒྱ་པ་རེད་ཤག། ཨེ་ནི་སྤྱོད་བསྡུས་ཡག་པོ་ཞེ་དྲག་ཡོད་རེད། ཨོ་བྱས། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བུདྡྷ་པཱ་ལི་ཏ། སློབ་དཔོན་སངས་རྒྱས་བསྐྱངས། ད་འགྲེལ་པ་བུདྡྷ་པཱ་ལི་ཏ་བལྟས་པ་ཡིན་ན། དངོས་གནས་དྲང་གནས་ཀྱི་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་ག་འདྲ་ཡིན་པ་ཤེས་ཐུབ་ཡ་ཅིག་རེད། འོ་དེ་སངས་རྒྱས་བསྐྱངས་ཞབས་ལ་གསོལ་བ། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་ཕྱི་དོན་བཞེད་པ་ཡི། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། སློབ་དཔོན་ལེགས་ལྡན་གྱིས་ཐ་སྙད་དུ་རང་མཚན་བཞེད་ཀྱི་ཡོད་རེད། དཔེར་ན་སློབ་དཔོན་ལེགས་ལྡན་གྱི་ད་སློབ་མའི་གྲས་ཡིན་པ་ཡོད་ད། བྱས་ནས་ཇི་ལྟར་སྣང་ཞེན་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ། ཇི་ལྟར་དོན་ལ་གནས་པ་ནང་བཞིན་ཅིག་ང་ཚོར་སྣང་གི་ཡོད་རེད། བྱས་ཙང་འདི་ལ་དཔྱད་པ་བྱས་ཡོད་མ་རེད། ཇི་ལྟར་སྣང་ཞེན་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ། བྱས་ཙང་ཐ་སྙད་དུ་རང་མཚན་སྣང་བ་དེ་སྣང་བ་ལྟར་དུ་རང་གི་མཚན་ཉིད་གྲུབ་པ་རེད་ཟེར་ནས་གསུང་གི་འདུག་ག། ད་ག་ནང་བཞིན་སྣང་དུ་འདྲ་ཡང་དོན་བྱེད་དག། ནུས་པའི་ཕྱིར་དང་མི་ནུས་ཕྱིར། བྱས་ནས་ཡང་དག་ཀུན་རྫོབ་བྱས་ནས་གསུང་གི་འདུག་ག། འོ་བྱས་ནས་ཀུན་རྫོབ་ལ་ཡང་ལོག་གཉིས་ཕྱེ་ཡ་དེ་ཐ་སྙད་དུ་རང་མཚན་བཞེད་པའི་ད་དབང་གིས་འདི་འདྲ་གི་ནི་ད་བོད་ཀྱི་དགོངས་པ་བཀྲལ་སྟངས་འདུག་སེ་བཀྲལ་གི་འདུག་ག། འོ་བྱས་ནས་སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། ཐ་སྙད་བརྩེ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ཨེ་ནི། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཟེར་ཡ་དེ། ཟླ་བ་གྲགས་པའི་ད་གསུང་སྟངས་ཅིག་རེད། རྐྱེན་གཉིས་འདུས་པ་ཙམ་ཟེར་ཡ་དེ། མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཅིག་གསུང་གི་འདུག་བ། ཕར་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག། མ་བརྟགས་མ་དཔྱད་པའི་ངང་ནས་ད། ལྟོས་གྲུབ་ཀྱི། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཙམ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་དུས། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། ཐ་སྙད་བརྩེ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ་ཟེར་ནས། ཨ་ནི་གསང་སྔགས་ཀྱི་གཞུང་ད་གིན་ཞུས་པ་ནང་བཞིན་རེད། གསང་འདུས་རྩ་རྒྱུད་ཀྱི་འགྲེལ་པ་འགྲེལ་པ་སྒྲོན་གསལ་ལྟ་བུ་ད་མཛད་ནས་བསམ་གྱིས་མི་ཁྱབ་པ་རེད། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་རྣམ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་མཚན་ཞི་བ་ལྷ་ལ་གསོལ་བ་འདེབས། བྱང་ཆུབ་སེམས་སྦྱོང་གི་སྐོར་ལ། ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་ནང་ལ་ཡོད་རེད་ལ། བདག་གཞན་མཉམ་བརྗེ་འདི་ནང་གསུངས་ཡོད་རེད་ལ། རིན་ཆེན་ཕྲེང་བའི་ནང་ལ་ཡོད་རེད། ཨ་ནི་བཞི་བརྒྱ་པའི་ནང་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་འདི་ཚོ་ཤུགས་ཆེན་པོ་གསུངས་ཡོད་རེད། རེད་དེ་ཡིན་ནའི་དཔེ་དེ་དམིགས་ཕུགས་ནས་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བསྟན་པའི་སྒོ་ནས་ཨ་ནི་འདུན་པ་གཉིས་ལྡན་གྱི་སེམས་སྐྱེ་ཡག་གི་ད་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ད་རྨད་དུ་བྱུང་བ་སྤྱོད་འཇུག་རང་རེད་ཤག། བསམ་གྱིས་མི་ཁྱབ་པ་རེད། ཞི་བ་ལྷས་སྤྱོད་འཇུག་བརྩམས་ནས་དུས་ད་ལྟ་བར་དུ་བྱང་ཆུབ་སེམས་བདག་གཞན་མཉམ་བརྗེའི་བློ་སྦྱོང་སྟངས་ཀྱི་གཞུང་དེ་ལས་ལྷག་ག་ཅིག་གི་བྱུང་མྱོང་ཡོད་མ་རེད། ང་རང་སྒེར་ལ་ཆ་བཞག་ནས་སྔས་མ་ཆུང་ཆུང་སྒང་ནས་ལོ་གཅིག་12 13 དུ་བ་ནས་བྱང་ཆུབ་སེམས་ལ་མོས་པ་ཞེ་པོ་ཅིག་ཡོད། ཡོད་དེ་ཡིན་ནའི་ད་འདི་ད་རྟོགས་ཁག་པོ་རེད་བསམ་པ་རུ་ཅིག་གིས་དྲན་བསྡད་ཀྱི་ཡོད། ཉི་མ་གཅིག་སྟག་བྲག་རིན་པོ་ཆེ་ལ་ཕྱག་དཔེ་ཕེབས་པ་ཞིག་ཁ་ཐུག་དེ་ངས་འདི་ཞུ་མྱོང་། ད་ ད་བྱང་ཆུབ་ཀྱི་སེམས་ཟེར་ཞེ་པོ་ཅིག་རྩ་ཆེན་པོ་རེད་དེ། ད་འདི་ད་སྐྱེ་ཁག་པོ་རེད་འདུག་ག་ཟེར་ནས་ཞེས་ཞུས་ཡིན། སྟག་བྲག་རིན་པོ་ཆེ་གིས་དེ་འདྲའི་ཟེར་རྒྱུ་ཡོད་མ་རེད། སྟག་བྲག་རིན་པོ་ཆེ་ཁོ་རང་ཡང་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་འཁྲུངས་ཡོད། དེ་སྒོམ་ན་སྐྱེ་གི་རེད་ཟེར་ནས་དེ་གསུངས་མྱོང་། དེ་དུས་ང་ལོ་ཕལ་ཆེར་11་12་དེ་བ་མེད་འགྲོ། དེ་ནས་ཨེ་ནི་རྒྱ་གར་སླེབས། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་ཞུས་པ་རེད། དེ་ནས་ཨེ་ནི་བདག་གཞན་མཉམ་བརྗེའི་བློ་འདི་དཔེ་ཞེ་པོ་ཅིག་སེམས་ཐག་ཉེ་པོ་ཞེ་པོ་ཆགས་ནས། ད་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ད་སྐྱེས་ཡོད་ཟེར་ལབ་ཐུབ་ཀྱི་མ་རེད་དེ། རྩོལ་བཅས་ཀྱི་མྱོང་བ་ཐོན་བསྡད་པ་ཞིག་ཕལ་ཆེར་ཆགས་བསྡད་ཡོད། དེ་སྤྱོད་འཇུག་གི་བཀའ་དྲིན་རེད། བསམ་གྱིས་མི་ཁྱབ་པ་རེད་ད། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་ངས་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ་ང་ཚོ་དེ་སྔ་བོད་ནས་ཡོད་རེད་པ་ད། རེད་དེ་ད་པཎ་གྲུབ་17་བཟོ་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ཞི་བ་ལྷ་རེད། ཨ་ནི་སློབ་དཔོན་སེང་གེ་བཟང་པོ་དང་། ཨ་ནི་སངས་རྒྱས་བསྐྱངས་དང་དེ་ཡི་དེ། གང་ལྟར་ཨ་ནི་ང་ཚོས་ད་དཔེ་ཆ་ལྟ་ཡག་གི་གཞུང་གཙོ་བོ་ད་དེ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མཁན་ཆེན་ཞི་བ་འཚོ་དང་། ས་དེ་འདྲ་ཡིན་དུས་ངས་དེ་པཎ་གྲུབ་17་བཟོ་དགོས་ཡག་གི་རྒྱུ་མཚན་འདི་རེད། ནོ་ཡ། དེ་ནས་གདུལ་བྱའི་ཁམས་བཞིན། གཉིས་སྟོང་དབུ་མའི་ལམ་སྲོལ་གཏོད་དབུ་མཛད་རིགས་མཛོད་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ། ཞི་བ་འཚོ་དཔེ་བཀའ་དྲིན་ཆེན་པོ་རེད་འདུག་ག། ང་ཚོ་བོད་པ་དུས་ད་རེས་ཁ་སང་དུས་རབས་21་པའི་ནང་ལ་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གཏན་ལ་ཕབ་བཞག་པ་འདི་ད་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་མི་རེ་ངོ་ནས་མར་ཨེ་འདི་རྒྱ་འགྲེལ་དང་བོད་འགྲེལ་ལ་མར་ཐོག་ནས་བལྟས། ཨེ་ནི་འདི་ཡི་འདི་རིགས་པའི་ཨ་ནི་ཚད་མ་རིག་པའི་གཞུང་དང་འབྲེལ་ནས་རྩོད་པ་རྩོད་ནས་གཏན་ལ་ཕབ་ཡག་ཅིག་འདི་འདྲ་ཅིག་ཡོད་བསྡད་པ་ཅིག་འདི་ད་བོད་གངས་ཅན་ལ་མ་གཏོགས་ཡོད་མ་རེད། ས་འདི་འདྲ་ཡིན་དུས་ད་དངོས་གནས་མཁན་ཆེན་ཞི་བ་འཚོ་དཔེ་བཀའ་དྲིན་ཆེན་པོ་རེད། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། སློབ་དཔོན་ཀ་མ་ལ་ཤཱི་ལ་པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན། གཉིས་སྟོང་སྲོལ་བཟུང་ནས། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་དངོས་རྟོགས་རིགས་པ་ཡིས། དངོས་རྟོགས་རིགས་པ་ཡིས། སྟོན་བྱེད་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། སློབ་དཔོན་ཕྱོགས་གླང་། ད་དངོས་གནས་དྲང་གནས་ཀྱི་ད་ཚད་མའི་གཞུང་ད་ཧ་ལས་པའི་ད་མཁས་པ་བསམ་གྱིས་མི་ཁྱབ་པ་རེད། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་དེར་རྨད་བྱུང་ཆོས་ཚུལ་འདོམས་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། སློབ་དཔོན་ཕྱོགས་གླང་གི་ད་བོད་ཆོས་ད་སློབ་མ་ཆོས་ཀྱི་གྲགས་པ་སློབ་དཔོན་ཆོས་གྲགས་བྱས། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་འབར། འཕགས་པ་བགྲོད་བདེའི་ཞབས་ལ་གསོལ་བ་འདེབས། སློབ་དཔོན་དབྱིག་གཉེན་གྱི་དགེ་ཕྲུག་རེད། སློབ་དཔོན་དབྱིག་གཉེན་གྱིས་ཨེ་ནི་ཤེར་ཕྱིན་གྱི་དགོངས་པ་དེ་སེམས་ཙམ་ལུགས་སུ་བཀྲལ་ཡོད་རེད། བྱས་ཙང་ཀ་ཨེ་ནི་འཕགས་པ་བགྲོད་བདེས་ཁོ་རང་གི་དགེ་རྒན་སློབ་དཔོན་དབྱིག་གཉེན་གྱིས་རང་གི་མོས་པ་གཙོར་བྱས་ནས་ཨེ་ནི་རྣམ་རིག་པའི་བཞེད་པ་ནང་བཞིན་བཀྲལ་བ་འདི་དེ་ཆས་བྱས་པ་མིན་ཐོག་ནས་དབུ་མར་གནས་པའི་བློས་རྣམ་ཕྱེ་ཟེར་ནས། འགྲེལ་པ་ཐོན་སའི་མགོ་དེ་དེ་གྱི་འདུག་ག་ལོ་རྒྱུས་དེ་མ་གསུངས་ཡོང་དུས། འོ་བྱས་ནས་འཕགས་པ་བགྲོད་བདེའི་ཞབས་ལ་གསོལ་བ་འདེབས། ཡུམ་བདུན་རྗེ་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེར་ཕྱིན་གཞུང་མཆོག་གསན་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། ང་ཚོ་འགྲེལ་པ་ཐོན་སའི་འོ་ད་བློ་ལ་ཟིན་བཞག་མཁན་མང་པོ་ཡོད་རེད། ལོ་གཅིག་བལ་ཡུལ་ནས་ད་ལྟ་ཀོ་པང་དགོན་པའི་ཕལ་ཆེར་བཙུན་མ་ཚོ་ཁག་ཅིག་རྡ་རམ་ས་ལ་ང་ཐུག་ག་སླེབས་སོང་། ཨ་ནི་ཁོང་ཚོ་མང་ཆེ་འགྲེལ་པ་ཐོན་སའི་བློ་ལ་ཟིན་ཤག་བྱས་ན་ང་ལས་ལྷག་ག་རེད་ཟེར་ལབ་ཡིན། ང་འགྲེལ་པ་ཐོན་སའི་ཏོག་ཏོག་ཙམ་བར་དུ་ཆ་ཚང་ཟིན་ཡོད་མ་རེད། འོ་ཁོང་ཚོ་འགྲེལ་པ་ཐོན་སའི་ཆ་ཚང་ཟིན་ཡོད་ས། ད་ང་ཚོ་གྲྭ་ས་ལ་ཡ་འགྲེལ་པ་ཐོན་སའི་བློ་ལ་ཡོད་བསྡད་པ་མང་པོ་ཡོང་གི་འདུག་བ། དཔེ་རྩ་ཆེན་པོ་རེད། སློབ་དཔོན་སེང་གེ་བཟང་པོ་སོགས་ནས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་གྱི་ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞིས་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཚོགས་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག། འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི་བྱ་བས་དུས་འདའ། ལོག་འཚོ་ཡོངས་སྤངས་པའི་དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག། དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ད་འདི་ཅིག་མཇུག་བྱང་འདི་ཏོག་ཙམ་གནད་འགག་རེ་ཡོད། ཅེས་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ་རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གིས་རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་2550ར་ཉེ་བའི་དུས་ད་ལྟ་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པས། མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། དེང་དུས་འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས་བློ་ཕྱོགས་སུ་ལྷུང་བའི་ཞི་བ་རྣམས་རྟོག་མེད་ཀྱིས་གསུངས་པ་ནང་བཞིན་བློ་ཕྱོགས་ལྷུང་ཡོད་ན་ཕན་གྱི་ཡོད་མ་རེད། བློ་གཟུ་བོར་གནས་པ། གཟུ་བོར་གནས་པའི་ཐོག་ནས་ཅི་མཛད་ལེགས་མཐོང་བྱས་ནས་སྐྱབས་སུ་མཆི་ཞེས་ལབ་ན་ཡང་མ་འགྲིག་པ་རེད། དེ་འདྲ་ཡིན་དུས་གཟུ་བོའི་བློས་ཐེ་ཚོམ་ཡར་བསླངས་ནས། ག་རེ་ཡིན་ན་ག་ཡིན་ན། རྒྱུ་མཚན་ག་ཡིན་ན། གནད་འགག་ག་ཡིན་ན་ཟེར་ནས། ཡིན་གཅིག་མིན་གཅིག་ཡ། ཐེ་ཚོམ་གྱི་ཡ་དང་དོན་འགྱུར་གྱི་ཐེ་ཚོམ་དང་དོན་མི་འགྱུར་གྱི་ཐེ་ཚོམ་དང་། ཨེ་ནི། དེ་འདྲ་ག་རྩེ་གཉིས་པའི་ཐེ་ཚོམ་ཟེར་ཐེ་ཚོམ་གསུམ་ནས་བཞག་རོགས་ད། བྱས་ཙང་འོ་ད་ད་ཐེ་ཚོམ་དགོས་ཡ་དཔེ་གལ་ཆེན་པོ་རེད། ལམ་སང་ཡིད་ཆེས་མ་བྱས་པ་བྱས། ག་རེ་ཡིན་ན་ག་རེ་ཡིན་ན། གནད་འགག་ག་རེ་ཡིན་ན། རྒྱུ་མཚན་ག་རེ་ཡིན་ན། འདི་དཔེ་གལ་ཆེན་པོ་རེད་ད། ས་དེ་འདྲ་ཡིན་དུས། གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ། ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་སངས་རྒྱས་བསྐྱངས་དང་འཕགས་པ་སྒྲོལ་ཟླ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་འདི་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ནས་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ་ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་འབྲི་འདོད་བྱུང་བ་དང་། དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་འཁྲུལ་ཞིག་རིན་པོ་ཆེ་ཡོད། དེ་བཀའ་མོལ་རུ་བྱུང་། འཁྲུལ་ཞིག་རིན་པོ་ཆེ་ཡིན་གཅིག་མིན་གཅིག་དེ་བྲི་དགོས་རེད། དེ་འདྲ་བཀའ་གནང་མྱོང་། དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་བསྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་པ་འདི་དག་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོ་གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བ་ཅན་དུ་ལོ་གྲངས་2545བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་བ་11པའི་ཚེས་1། ཕྱི་ལོ་2001ཟླ་བ་12པའི་ཚེས་15ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་དྷ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག། འོ་ད་འདི་གང་ལྟར་པཎ་གྲུབ་17འདི་ཡི་འདི་ད་གཞུང་འདི་ཡི་འདི་ང་རང་ཚོ་ལ་ཡ་གཅིག་པའི་རྣམ་དཔྱོད་ཀྱི་མིག་སྦྱིན་མཁན་རེད་འདུག་ཨ། གཞུང་འདི་ཡི་འདི་དཔེ་གལ་ཆེན་པོ་རེད་ད། གཞུང་འདི་ཡི་འདི་ཏོག་ཙམ་རྒྱུས་ཡོད་པ་བྱས་ནས་བྱུང་བ་ཡིན་ན་ཨེ་ནི་དངོས་གནས་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡག་གི་དད་པ་དེ་བྱུང་བ་རེད། གཞན། གཅིག་གིས་ང་ཚོ་ད་ཕ་མ་དང་ཅིག་མེ་ཏོག་གོང་མ་ཚོས་ཨེ་ནི་སྐྱབས་སུ་མཆི་ཟེར་ནས་ལབ་བསྡད་ད་ད་གའི་ཐོག་ནས་འདུག་ཕྱིན་པ་ཡིན་ན། དབང་རྟུལ་དད་པའི་རྗེས་འབྲང་ཟེར་ཏེ་ཆགས་པ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་བྱུང་བ་ཡིན་ན། ད་ལྟ་དུས་རབས་21པ་རེད། དུས་རབས་22པ། 23པ། 24། 25 མུ་མཐུད་ནས་སངས་རྒྱས་ཀྱི་ཆོས་དེ་བསྡད་ཐུབ་ཡ་རེད། དབང་རྟུལ་དད་པའི་རྗེས་འབྲང་གི་ཕྱིན་པ་ཡིན་ན་ཕལ་ཆེར་མི་ཐོག་གཅིག་ནས་ནི་ག་ལེ་ག་ལེ་རྫོགས་འགྲོ་གི་རེད། ཤེས་སོང་ཨ། དེང་སང་ཡུ་རོབ་དུ་བ་སྔ་མོ་ད་ནང་པའི་ཆོས་མ་དར་སའི་ཡུལ་གྲུ་ཚོའི་ནང་ལོགས་ལ་ཅིག་གི་མཁས་པ་རྣམ་དཔྱོད་ཅན་ད་ག་ནང་བཞིན་གྱི་ཅིག་ཚན་རིག་པ་དེ་འདྲའི་མང་པོས་ཅིག་པཎ་གྲུབ་17གྱི་གཞུང་གི་བཤད་པ་དེ་ཚོ་དྲན་མ་གཏོགས་འགྲེལ་བཤད་རྒྱག་དུས་དགའ་མོས་ཆེན་པོ་བྱེད་ཀྱི་འདུག་བ། ད་དེ་འདྲ་ཡིན་དུས། དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་འདི་སྐྱེ་དགོས་ཡ་རེད། དེ་འདྲ་ཡིན་དུས་ངས་ཁ་སང་ཞུས་པ་ནང་བཞིན་རེད། ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད་ཟེར་ནས་ངས་ཟེར་ཡ་དེ་རྒྱུ་མཚན་འདི་རེད། ཤེས་སོང་ང་། ཁྱེད་རང་ཚང་མ་ལོ། ཅིག་དེ་སྔའི་ཅིག་ད་དགོན་པ་སོ་སོའི་ཅིག་ཆོ་ག་ཕྱག་ལེན་རུ་ཞིག་བཏོན། ཨེ་ནི་འདོན་པ་རུ་ཞིག་བཏོན། ཨེ་ནི་གྲོང་ཆོག་རུ་ཞིག་རྒྱུགས་བྱས། བྱས་ནས་བྱས་བསྡད་པ་མིན་པ་བྱས། གང་ལྟར་གཞུང་ལ་སློབ་གཉེར་བརྒྱབ་ནས་ཅིག་སངས་རྒྱས་ཀྱི་ཆོས་ཀྱི་གཞི་བདེན་གཉིས་ཀྱི་ཡར་བླངས་ནས་ཨེ་ནི་བདེན་བཞིའི་རྣམ་གཞག་གི་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གཏན་ལ་ཕབ་ཡག་དེ་ཚོ་གྲས་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། འོ་འདུག་སེ་རེད། ད་དེ་ནས་བྱང་ཆུབ་སེམས་འགྲེལ་ཞེས་བྱ་བ་བཞུགས་སོ། རྒྱ་གར་སྐད་དུ་བོ་དྷི་ཙིཏྟ་བི་ཝ་ར་ཎ་ན་མ། བོད་སྐད་དུ་བྱང་ཆུབ་སེམས་ཀྱི་འགྲེལ་པ་ཞེས་བྱ་བ། དཔལ་རྡོ་རྗེ་སེམས་དཔའ་དངོས་པོ་ཐམས་ཅད་དང་བྲལ་བ། དངོས་པོ་ཐམས་ཅད་དང་བྲལ་བ། ཕལ་ཆེར་འདིར་བཞག་མུ་སྟེགས་པའི་འདོད་པ་དེ་བཀག་ཡག་རེད་ཤག་ཨེ་ནི། ལུས་སེམས་གཉིས་ལ་དབང་བསྒྱུར་མཁན་གྱི་བདག་ཟེར་ཡག་ཅིག་ཕུང་པོ་ལས་དོན་གཞན་པ་ཅིག་ཡོད་རེད། སྐྱེ་བ་སྔ་མ་ནས་འདིར་འོང་། འདི་ནས་ཕྱི་མར་འགྲོ་མཁན་གྱི་བདག་དེ་ལུས་འདི་མ་རེད་པ། ལུས་འདི་དང་འབྲེལ་རེད། ཀླད་པ་འདི་དང་འབྲེལ་རེད། ཤེས་པ་འདི་གསར་པ་རེད་པ་ད། བྱས་ཙང་འདི་འདྲ་ཡིན་དུས་སྐྱེ་བ་སྔ་མ་ནས་འདིར་འོང་འདི་ནས་ཕྱི་མར་འགྲོ་མཁན་གྱི་བདག་དེ་ཕུང་པོ་ལས་དོན་གཞན་པ་ཞིག་དགོས་ཀྱི་རེད་ཟེར་ནས་ཕུང་པོ་ལས་དོན་གཞན་པའི་བདག་འོ་ད་དེ་རྟག་གཅིག་རང་དབང་བ་ཟེར་གྱི་ཡོད་རེད། རྟག་པ་གཅིག་པུ་རང་དབང་ཟེར་ཅིག་མུ་སྟེགས་པའི་འདོད་པ་དེ་ཤེས་དགོས་རེད། དེ་འདྲའི་དངོས་པོ་ཐམས་ཅད་དང་བྲལ་བ། དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ་ཟེར་ཡ་དེ་གིས་ཉན་ཐོས་སྡེ་གཉིས་ཀྱིས་ཨེ་ནི། གཟུང་བ་ཨེ་ནི་ཅིག་རྡུལ་ཕྲ་རབ་པའི་ཆ་མེད་བསགས་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ཡར་གྲུབ་བསྡད་པ་ཅིག་གིས་བཤད་ཀྱི་འདུག་ག་ད་ག་འདི་དག་ནི་གཞན་གྱི་འཛིན་པ་ཤེས་པ་ཡིན་ནའི་ཤེས་པ་སྐད་ཅིག་ཆ་མེད་དེ་འདྲའི་གི་ཐོག་ནས་ད་བཤད་བསྡད་ཡག་གི་ཨེ་ནི་ཉན་ཐོས་སྡེ་གཉིས་ཀྱི་ད་འདོད་པ་དེ་འགོག་པ་རེད། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་དང་འཛིན་པ་རྣམ་སྤངས་པ། དེ་ནས་ཆོས་ལ་བདག་མེད་མཉམ་ཉིད་པས། རང་སེམས་གཟོད་ནས་མ་སྐྱེས་པས། སྟོང་པ་ཉིད་ཀྱི་རང་བཞིན་དུ་ཟེར་དེ་གིས་སེམས་ཙམ་པའི་འདོད་པ་བཀག་པ་རེད། རེད་ད་ཨེ་ནི། ཕྱི་དོན་སེམས་ཙམ་པའི་ཕྱི་དོན་བཀག་འཛིན་པ་བདེན་གྲུབ་བཤད་ཀྱི་འདུག་ག་ད་དེ་བཀག་གི་ཡོད་རེད། སྟོང་པ་ཉིད་ཀྱི་རང་བཞིན་ནོ། བྱང་ཆུབ་སེམས་ཀྱི་བདག་ཉིད་དངོས། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས་ད་གིན་ཞུ་ཡ་དེ་བྱས། བྱང་ཆུབ་སེམས་ཀྱི་སྒོམ་པ་ནི། ད་རྩ་བའི་གཞུང་ཚིགས་བཅད་དེ་གསང་འདུས་རྩ་རྒྱུད་ཀྱི་ཚིག་དེ་མར་བཀོད་ནས་ད་དེའི་འགྲེལ་པ་དེ་མཛད་ཡོང་དུས་ཙང་ནས་ཡང་མཆོད་བརྗོད་དེ་མཛད་པ་རེད། དཔལ་ལྡན་རྡོ་རྗེ་རྣམས་བཏུད་ནས། བྱང་ཆུབ་སེམས་ཀྱི་སྒོམ་པ་ནི། སྲིད་པ་འཇིག་སྟེ་བདག་གིས་བཤད། བྱས། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་པོ་བདག་དང་ཕུང་སོགས་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་པ། རྟག་ཏུ་སྟོང་ཉིད་མཚན་ཉིད་བཞེད། ད་ཨེ་ནི་ཅིག་དོན་སྨྲ་སྡེ་གཉིས་དང་། ཨེ་ནི་སེམས་ཙམ་པ་དེ་དག་གིས་ད་འདོད་པའི་ཨེ་ནི་ག་ཤོག་རུ་བུ་གེ་ད་གང་ལྟར་ཅིག་ལྟ་གྲུབ་རགས་པ་འདི་དེ་ཕར་བསལ་ནས་ཨེ་ནི་དབུ་མ་པའི་ད་མཐར་ཐུག་པའི་ད་ལྟ་བ་དེ་ཨེ་ནི་མར་བཤད་ཀྱི་ཡིན་དེ་གསུངས་ཤག་འོ་དེ། སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས། བདག་དང་ཕུང་པོ་རྣམ་རིག་གི། རྟོག་པ་རྣམས་ཀྱིས་མ་བསྒྲིབས་པ། རྟག་ཏུ་སྟོང་ཉིད་མཚན་ཉིད་བཞེད། སྙིང་རྗེས་བརླན་པའི་སེམས་ཀྱིས་ནི། འབད་པས་བསྒོམ་པར་བྱ་བ་ཡིན། ཐུགས་རྗེའི་བདག་ཉིད་སངས་རྒྱས་ཀྱི། བྱང་ཆུབ་སེམས་ནི་རྟག་ཏུ་བསྒོམ། མུ་སྟེགས་ཅན་གྱིས་གང་བརྟགས་པའི། བདག་དེ་རིགས་པས་རྣམ་དཔྱད་ན། ཕུང་པོ་ཀུན་གྱི་ནང་རྣམས་ན། གང་ཞིག་ནས་ཀྱང་རྙེད་མ་ཡིན། ཕུང་པོ་ལས་དོན་གཞན་པའི་བདག་དེ། བདག་རྟག་གཅིག་རང་དབང་དེ། བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཕུང་རྣམས་ཡོད་ཀྱི་དེ་རྟག་མིན། དེ་ཡང་བདག་གི་ངོ་བོ་མིན། གང་ཡང་རྟག་དང་མི་རྟག་ཉིད། རྟེན་དང་བརྟེན་པའི་དངོས་པོར་མེད། རྟག་གཅིག་རང་དབང་བའི་བདག་དེ། ཨེ་ནི་བརྟེན་ས་དེ་ཨེ་ནི་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་ཕུང་པོ་ལ་བརྟེན་ནས་ ཁོ་བཞག་རྒྱུ་རེད་མ་གཏོགས། ཨ་ནི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་ལ་བཏགས་ཡོང་གི་མ་རེད་ཅེས་གསུངས་ཤག་བདག་ཅེས་བྱ་སྟེ། བདག་ཅེས་བྱ་སྟེ་ཡོད་མིན་ན། བྱེད་པོ་ཞེས་བྱ་ག་ལ་བཏགས། ཆོས་ཅན་ཡོད་ན་ཆོས་རྣམས་ལ། འཇིག་རྟེན་ན་ནི་སྤྱོད་པ་འཇུག་གང་ཕྱིར་རྟག་པས་དོན་བྱེད་པ། རིམ་དང་ཅིག་ཅར་གྱིས་མིན་པ། དེ་ཕྱིར་ཕྱི་དང་ནང་དུ་ནི། རྟག་པའི་དངོས་དེ་མེད་པ་ཉིད། ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་ཡོད་མ་རེད་གསུངས་པ་རེད། གལ་ཏེ་ནུས་ན་ཅི་ཞིག་ལྟོས། ལྟོས་མེད་དུ་ཨེ་ནི་རང་དབང་བྱས་ནས་ཡོད་པ་ཡིན་ན། ཨེ་ནི་མི་རྒན་གཞོན་དང་ཕོ་མོ་དང་ཅི་དེ་ཚོའི་གྲས་དེ་ཕུང་པོ་ལ་བརྟེན་ནས་བཏགས་ཀྱི་ཡོད་རེད་པ། རེད་ད། ཕོ་མོའི་ལུས་མི་འདྲ་བ་ཡོད་པ་ཡིན་དུས་ཨེ་ནི་བདག་དེ་ཨེ་ནི་སྐྱེས་པ་ཕོ་དང་ཨེ་ནི་ད་གང་ལྟར་ཨེ་ནི་མོ་དང་འདུག་ཟེར་དབྱེ་བ་ཕྱེ་གི་ཡོད་རེད་པ། དགའ་པོ་དགའ་མོ་ཟེར་ཡིན་དུས་ཕུང་པོ་ལ་བརྟེན་ནས་བཞག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས། གལ་ཏེ་ནུས་ན་ཅི་ཞིག་དེ་ནི་ཅི་ཡང་། འོ་འདི་བྱས། རྟག་ཏུ་ནུས་ལྡན་མིན། གལ་ཏེ་དངོས་རྣམས་རྟག་མིན་ཏེ། དངོས་རྣམས་རྟག་ཏུ་སྐད་ཅིག་ཕྱིར། གང་ཕྱིར་མི་རྟག་དངོས་པོ་ལ། བྱེད་པ་པོ་ཉིད་བཀག་པ་མེད། བདག་སོགས་བྲལ་བའི་འཇིག་རྟེན་འདི། ཕུང་པོ་ཁམས་དང་སྐྱེ་མཆེད་དང་། གཟུང་འཛིན་བློ་ཡིས་འཇོམས་པར་འགྱུར། འཕེན་པར་བཞེད་པ་རྣམས་ཀྱིས་ནི། ད་འདི་མུ་སྟེགས་པའི་འདོད་པ་བཀག་ཡ་དེ་བྱས། ད་དེ་ནས་མར་དོན་སྨྲ་སྡེ་གཉིས་ཀྱི་འདོད་པ་དེ་བཀག་ཡོང་གི་ཡོད་རེད། ད་དེ་ཡི་དེ། ཨེ་ནི་ད་གིན་ཞུ་ཡག་གི་ད་ཅིག་གི་གཟུང་བ་དང་འཛིན་པ། ཨེ་ནི་ཅིག་གཟུང་བ་ཆ་མེད་རྡུལ་ཕྲན་བསགས་ནས་ཡོང་བསྡད། གང་ལྟར་ཨེ་ནི་འཛིན་པ་སྐད་ཅིག་ཨེ་ནི་ཆ་མེད་བསགས་ནས་ཡོང་བསྡད་པ། ད་དེ་འདྲའི་གི་འདོད་པ། དོན་སྨྲ་སྡེ་གཉིས་ཀྱི་འདོད་པ་དེ་བཀག་འཕེན་པར་བཞེད་པ་རྣམས་ཀྱིས་ནི། གཟུགས་དང་ཚོར་བ་འདུ་ཤེས་དང་། འདུ་བྱེད་རྣམ་ཤེས་ཕུང་པོ་ལྔ། དེ་ལྟར་ཉན་ཐོས་རྣམས་ལ་གསུངས། དགོས་པ་རྒྱུ་མཚན་དེ་གསུངས་པ་རེད། རྐང་གཉིས་མཆོག་གིས་རྟག་ཏུ་ཡང་། གཟུགས་ནི་དབུ་བ་འདོད་འདྲ་ན། ཚོར་བ་ཆུ་ཡི་ཆུ་བུར་འདྲ། འདུ་ཤེས་སྨིག་རྒྱུ་དང་མཚུངས་ཤིང་། འདུ་བྱེད་ཆུ་ཤིང་དང་འདྲ་ལ། རྣམ་ཤེས་སྒྱུ་མ་ལྟ་བུ་ཞིག་ཕུང་པོ་བཏགས་པ་འདི་ལྟ་བུ། བྱང་ཆུབ་སེམས་དཔའ་རྣམས་ལ་གསུངས། འབྱུང་ཆེན་བཞི་ཡི་རང་བཞིན་ཅན། གཟུགས་ཀྱི་ཕུང་པོ་རབ་ཏུ་བཤད། ལྷག་མ་གཟུགས་མེད་ཉིད་དུ་ནི། དེའི་གཟུགས་མེད་ཟེར་དེ། ད་གང་ལྟར་གཟུགས་ཅན། གཟུགས་རགས་པ་ད་དེ་མེད་པ། ཚོར་བ་དང་འདུ་ཤེས་དང་འདུ་བྱེད། རྣམ་ཤེས་ཟེར་དེ་འདྲས་དེ་དེ་འདྲས་ཀྱི་གཟུགས་ཅན་གྱི་ད་བཤད་ཀྱི་ཡོད་མ་རེད་པ། ཟེར་ད་དེ་རེད་ཤག་འབྱུང་ཆེན་བཞི་ཡི་རང་བཞིན་ཅན། གཟུགས་ཀྱི་ཕུང་པོ་རབ། ལྷག་མ་གཟུགས་མེད་ཉིད་དུ་ནི། མེད་ན་མི་འབྱུང་ཕྱིར་ན་འགྲུབ། དེ་དག་རྣམས་ཀྱི་མིག་གཟུགས་སོགས། ཁམས་རྣམས་གང་བཤད་དེ་དག་ཉིད། སྐྱེ་མཆེད་དང་ནི་གཟུང་བ་དང་། འཛིན་པ་ཡང་ནི་ཤེས་པར་བྱ། གཟུགས་རྡུལ་དབང་ཤེས་ལས། གཟུགས་རྡུལ་དབང་ཤེས་སྐྱེ་མིན་ཏེ། རྡུལ་ཕྲ་རབ་ཀྱི་དབང་ཤེས་སྐྱེ་ཐུབ་ཀྱི་མ་རེད། དེ་ནི་དབང་པོ་ལས་འདས་ཡིན། འདུས་པས་དེ་རྣམས་སྐྱེད་བྱེད་ན། ཚོགས་པ་དེ་ཡང་མི་འདོད་དོ། ཕྱོགས་ཀྱི་དབྱེ་བས་ཕྱེ་བ་ཡི། རྡུལ་ཕྲན་ལ་ཡང་དབྱེ་བ་མཐོང་། གང་ལ་ཆ་ཤས་ཀྱིས་བཏགས་པ། དེ་ནི་རྡུལ་ཕྲན་ཇི་ལྟར་འཐད། ཕྱི་རོལ་དོན་ནི་རྣམ་གཅིག་ལ། ཐ་དད་ཤེས་པ་འཇུག་པར་འགྱུར། ཡིད་འོང་གཟུགས་ནི་གང་ཡིན་པ། དེ་ཉིད་གཞན་ལ་གཞན་དུ་འགྱུར། བུད་མེད་གཟུགས་ནི་གཅིག་པུ་ལ། རོ་དང་འདོད་ཆགས་ཟ་བ་ཞེས། ཀུན་ཏུ་ཆགས་ཅན་ཁྱི་རྣམས་བཞིན། རྣམ་པར་རྟོག་པ་གསུམ་ཡིན་ནོ། དོན་མཚུངས་པ་ཡི་དོན་བྱེད་པ། རྨི་ལམ་གནོད་པ་བཞིན་མིན་ནམ། རྨི་ལམ་སད་པའི་གནས་སྐབས་ན། དོན་མེད་པ་ལ་ཁྱད་པར་མེད། གཟུང་དང་འཛིན་པའི་ངོ་བོ་ཡི། རྣམ་ཤེས་སྣང་བ་གང་ཡིན་པ། རྣམ་ཤེས་ལས་ནི་ཐ་དད་པར། ཕྱི་རོལ་དོན་ནི་འགའ་ཡང་མེད། ད་ཕྱིར་སེམས་ཙམ་པའི་འདོད་པ་དེ། ཨ་ནི་ཁ་སང་དུ་ཞུ་ཡག་གི་ཀོན་ཊམ་ཕི་སིག་སི་ཞེས་དུས་ཙ་ནས་ཕྱི་རོལ་གྱི་ཆོས་དེ་བཏགས་དོན་བཙལ་ཡོང་དུས་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཨོབ་ཛར་ཝར་ཨ་ནི་ཡོད་ན། ཕ་གི་ཆོས་དེ་ཡོད་བསྡད་མཁན། ཨོབ་ཛར་ཝར་མེད་ན། ལྟ་མཁན་གྱི་ཐ་སྙད་འདོགས་མཁན་དེ་མེད་ན་ཨ་ནི་ཆོས་དེ་ཨ་ནི་ཡོད་རེད་ཟེར་ལབ་ཐུབ་ཡ་ཁག་པོ་རེད། ད་དེ་སེམས་ཙམ་པས་བཤད་ཡ་ནང་བཞིན་རེད་ཤག་འོ་ད་སེམས་ཙམ་པས་ཕ་གི་ཕྱི་རོལ་གྱི་གཟུགས་སོགས་ཀྱི་ཆོས་དེ་ཡི་དེ་བཏགས་དོན་བཙལ་ནས་ཡོང་དུས་རྡུལ་ཕྲ་རབ་ཚུན་ཆད་ལ་ཕྱོགས་ཀྱི་ཆ་ཡོད་རེད། ཆ་ཅན་རེད། དེ་འདྲ་ཡིན་དུས་ཙ་ནས་ཆ་ཅན་གྱི་དངོས་པོ་དེ་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙ་ནས་སེམས་ཙམ་པས་ཕྱི་དོན་བཀག་གི་ཡོད་རེད། ཕྱི་དོན་ཡོད་མ་རེད། ད་བདེ་སྡུག་ཕན་གནོད་འདྲེན་མཁན་གྱི་ཤེས་པ་བདེན་གྲུབ་བཤད་ཀྱི་ཡོད་རེད། ད་འདི་འདི་མ་ལས་ཡོང་གི་འདུག་བ་དེ། སེམས་ཙམ་པོ་ལ་གནས་ནས་ད་འདི་ག་ལས་སོང་། རྨི་ལམ་སད་པའི་ནི། རྣམ་ཤེས་སྣང་བ་གང་ཡིན་པ། རྣམ་ཤེས་ལས་ནི་ཐ་དད་པ། ཕྱི་རོལ་དོན་ནི་འགའ་ཡང་མེད། དེ་ཕྱིར་དངོས་པོའི་ངོ་བོ་ནི། ཕྱི་དོན་རྣམ་པ་ཀུན་ཏུ་མེད། རྣམ་ཤེས་སོ་སོར་སྣང་བ་འདི། གཟུགས་ཀྱི་རྣམ་པར་སྣང་བར་འགྱུར། ཇི་ལྟར་སྐྱེ་བོ་སེམས་རྨོངས་པས། སྒྱུ་མ་སྨིག་རྒྱུ་དྲི་ཟ་ཡི། གྲོང་ཁྱེར་ལ་སོགས་མཐོང་བ་ལྟར། དེ་བཞིན་གཟུགས་སོགས་སྣང་བ་ཡིན། བདག་ཏུ་འཛིན་པ་བཟློག་པའི་ཕྱིར། ཕུང་པོ་ཁམས་སོགས་བསྟན་པ་ཡིན། ཕུང་ཁམས་སྐྱེ་མཆེད་ཀྱི་རྣམ་གཞག་མདོ་ནས་གསུངས་བཞག་པ་འདི་ཡིན་འདི་ཨ་ནི་དགོས་པའི་དབང་གིས་གསུངས་པ་རེད། ཕུང་པོ་ཁམས་སོགས་བསྟན་པ་ཡིན། སེམས་ཙམ་པོ་ལ་གནས་ནས་ནི། སྐྱེ་མཆེད་རྣམས་ཀྱང་དེ་ཡང་སྤོང་། རྣམ་པར་ཤེས་པ་སྨྲ་བ་ལ། སྣ་ཚོགས་འདི་ནི་སེམས་སུ་གྲུབ། རྣམ་ཤེས་རང་བཞིན་གང་ཞེ་ན། ད་ནི་འདི་ཉིད་བཤད་བྱ་སྟེ། འདི་དག་ཐམས་ཅད་སེམས་ཙམ་ཞེས། མདོ་སྡེ་ས་བཅུ་པ་ལྟ་བུའི་ནང་ལོགས་ལ་ཡ། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ནས་གསུངས་བཞག་པ་དེ་འདྲའི་གི་མདོ་འགའ་ཤས་ཡོང་གི་འདུག་བ། འོ་ད། འདི་གསུང་གི་འདུག་འདི་དག་ཐམས་ཅད་སེམས་ཙམ་ཞེས། ཐུབ་པས་བསྟན་པ་གང་མཛད་དེ། བྱིས་པ་རྣམས་ཀྱི་སྐྲག་པ་ནི། སྤང་བའི་ཕྱིར་ཡིན་དེ་ཉིད་མིན། ཀུན་བརྟགས་དང་ནི་གཞན་དབང་དང་། ཡོངས་སུ་གྲུབ་པ་འདི་ཉིད་ནི། སྟོང་ཉིད་བདག་ཉིད་གཅིག་པུ་ཡི། ངོ་བོ་སེམས་ལ་བརྟགས་པ་ཡིན། ཐེག་ཆེན་དགའ་བའི་བདག་ཉིད་ལ། ཆོས་ལ་བདག་མེད། འོ་ད། སེམས་ཙམ་པས་ཨེ་ནི། ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ། དགག་གཞི་གཞན་དབང་ངོ་བོ་ཉིད་ཀྱིས་གྲུབ། ཆོས་ཅན་གཞན་དབང་ཨེ་ནི་ཀུན་བརྟགས་ཀྱིས་སྟོང་པའི་ཨེ་ནི་སྟོང་ཉིད་ཡོངས་གྲུབ་དེ་བདེན་པར་གྲུབ། ས་ཀུན་བརྟགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་ཟེར་ནས་མཚན་ཉིད་གསུམ་གྱི་རྣམ་གཞག་ཅིག་གསུངས་ཡོང་གི་འདུག་ག་འོ་ད་དེ། དེ་འདྲ་འདྲ་བའི་ད་ཐུབ་པས་བསྟན་པ་གང་མཛད་དེ། བྱིས་པ་རྣམས་ཀྱི་སྐྲག་པ་ནི། སྤང་བའི་ཕྱིར་ཡིན་དེ་ཉིད་མིན། ཀུན་བརྟགས་དང་ནི་གཞན་དབང་དང་། ཡོངས་སུ་གྲུབ་པ་འདི་ཉིད་ནི། སྟོང་ཉིད་བདག་ཉིད་གཅིག་པུ་ཡི། ངོ་བོ་སེམས་ལ་བརྟགས་པ་ཡིན། ཐེག་ཆེན་དགའ་བའི་བདག་ཉིད་ལ། ཆོས་ལ་བདག་མེད་མཉམ་ཉིད་པ། ད། གཟུང་འཛིན་གྱིས་བསྡུས་པའི་ཕྱི་ནང་གི་ཆོས་ཐམས་ཅད་རེད་དང་ཨེ་ནི། གདོད་མ་ནས་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། སེམས་ནི་གདོད་ནས་མ་སྐྱེས་ཏེ། སངས་རྒྱས་ཀྱིས་ནི་མདོར་བསྡུས་གསུངས། རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས། རང་གི་སེམས་ཀྱི་དབང་བྱས་ཏེ། གནས་དབྱུང་གྱུར་ནས་དག་པའི་སེམས། སོ་སོ་རང་ཡིན་སྤྱོད་ཡུལ་བརྗོད། འདས་པ་གང་ཡིན་དེ་ནི་མིན། མ་འོངས་པ་ནི་ཐོག་མ་ཡིན། གནས་ཕྱིར་གནས་ནི་ཡོངས་གྱུར་པ། ད་ལྟ་བ་ལ་ག་ལ་ཡོད། དེ་ཇི་ལྟར་དེ་ལྟར་སྣང་མིན། ད་ག་འདྲ་སེམས། ཤེས་པ་བདེན་གྲུབ་བཤད་བཞག་གི་ཤེས་པ་ཐོ་ཡི་ཤེས་པ་དེ་ཡ། ཤེས་པ་རྒྱུན་གྱི་ཆ་ནས་བཤད་ཡིན་དུས་ཙང་ནས་ཁོ་སྐད་ཅིག་སྔ་ཕྱི་ཆ་འདུག་ཕྱེ་བ་ཡིན་ན། ཆ་ཅན་ཤེས་པ་དེ་མཛུབ་གུ་འཛུགས་ཡ་མེད་པ་ཅིག་ཆགས་ཡོང་གི་འདུག་ག་འོ་དེ་འདྲ་ཡིན་དུས། ཇི་ལྟར་སྣང་དེ་དེ་ལྟར་མིན། རྣམ་ཤེས་བདག་མེད་ངོ་བོ་སྟེ། རྟེན་གཞན་རྣམ་པར་ཤེས་པ་མེད། ཇི་ལྟར་ཁབ་ལེན་དང་ཉེ་བའི། ལྕགས་ནི་མྱུར་དུ་ཡོངས་སུ་འཁོར། དེ་ལ་སེམས་ནི་ཡོད་མིན་ཏེ། སེམས་ལྡན་སེམས་དང་ལྡན་ཞིང་སྣང་བར་འགྱུར། དེ་བཞིན་ཀུན་གཞི་རྣམ་ཤེས་ནི། བདེན་མིན་བདེན་པ་བཞིན་དུ་ནི། སེམས་ཙམ་པས་ད་ལུང་གི་རྗེས་འབྲང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ། ལུང་གི་རྗེས་འབྲང་གི་སེམས་ཙམ་པས་རྣམ་ཤེས་ཚོགས་བརྒྱད་བཤད་ཀྱི་ཡོད་རེད། རྣམ་ཤེས་ཚོགས་དྲུག་གི་སྟེང་ལ་ཨ་ནི་ཀུན་གཞི་རྣམ་ཤེས་དང་ཉོན་ཡིད་ཟེར་ཡ་དེ་གསུངས་ཡོང་གི་འདུག་ག་འོ་བྱས་ནི། ཀུན་གཞི་ཟེར་ཡ་དེ་ད་འོ། ཅེས་འཁོར་འདས་ཀུན་གྱི་བའི་གཞི་བྱེད་མཁན་རེད་པ་དེ་འདྲ་མིན་འགྲོ། བྱས་ནི། དེ་བཞིན་ཀུན་གཞི་རྣམ་ཤེས་ནི། བདེན་མིན་བདེན་པ་བཞིན་དུ་ནི། གང་ཚེ་འགྲོ་འོང་གཡོ་བར་འགྱུར། དེ་ཚེ་སྲིད་པའང་འཛིན་པར་བྱེད། ཇི་ལྟར་རྒྱ་མཚོ་དང་ནི་ཤིང་། སེམས་ནི་མེད་ཀྱང་གཡོ་བར་འགྱུར། དེ་བཞིན་ཀུན་གཞི་རྣམ་ཤེས་ནི། ལུས་བརྟེན་ནས་ནི་གཡོ་བ་ཡིན། ལུས་མེད་ན་ནི་རྣམ་པར་ཤེས། ཡོད་པ་མིན་ཞེས་ཡོངས་རྟོག་ན། དེ་ཡི་སོ་སོ་རང་རིག་ཉིད། ཅི་འདྲ་ཞེས་བྱ་བརྗོད་པར་བགྱི། སོ་སོ་རང་རིག་ཉིད་བརྗོད་པས། དེ་ནི་དངོས་པོ་ཉིད་དུ་བརྗོད། འདི་དེ་ཡིན་ཞེས་བརྗོད་པ་ནི། ནུས་མིན་ཞེས་ཀྱང་བརྗོད་པ་ཡིན། ད་དེ་ལྟ་བུའི་གང་ལྟར་ཨེ་ནི་གཅིག་གི་མུ་སྟེགས་པའི་ཨེ་ནི་རྟག་གཅིག་རང་དབང་བའི་བདག་འགོག་ཡག་དང་། དེ་ནས་ཨེ་ནི་དོན་སྨྲ་སྡེ་གཉིས་ཀྱི་ཕུང་སོགས་རང་གི་མཚན་ཉིད་གྲུབ་པ་བཤད་བཞག་ད་འདི་འགོག་ཡག་དང་། དེ་ནས་ཨེ་ནི་སེམས་ཙམ་པའི་རྣམ་རིག་པའི་ཨེ་ནི་ཤེས་པ་བདེན་གྲུབ་འདོད་ཡག་འདི་དེ་འགོག་ཡག་འདི་དེ་ཨེ་ནི་ག་ཚོད་རེད། སློབ་སྦྱོང་བྱེད་དགོས་རེད། ག་རེ་ཟེར་ལབ་ན། རང་ལས་ངེས་ཤིང་གཞན་དག་ལ། ངེས་པ་བསྐྱེད་པར་བྱ་བའི་ཕྱིར། རྟག་ཏུ་འཁྲུལ་པ་མེད་པ་ནི། མཁས་རྣམས་རབ་ཏུ་འཇུག་པ་ཡིན། བྱས་ནས་འོ་ད་གང་ལྟར་གཞན་ལ་ཡང་ཡིན་ལུགས་བཤད་པ་ལ་སྔོན་ལ་བཤད་བྱའི་དོན་དེ་སོ་སོས་ཤེས་དགོས་རེད། རང་གིས་མ་ཤེས་པ་ཨེ་ནི་དེ་ཡིན་དེ་བོད་ཀྱི་སེམས་ཅན་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁམས་དང་མོས་པ་དང་འཚམ་པ་ཅིག་ཨེ་ནི་བཤད་ཐུབ་ཀྱི་མ་རེད། བྱས་ཙང་རང་གིས་སྔོན་ལ་ཐོག་མར་ངེས་དགོས་རེད། འོ་འདི་གསུངས་ཤག་མཁས་རྣམས་རབ་ཏུ་འཇུག་པ་ཡིན། ཤེས་པས་ཤེས་བྱ་རྟོགས་པ་སྟེ། ཤེས་བྱ་མེད་པར་ཤེས་པ་མེད། དེ་ལྟ་ན་ནི་རིག་བྱ་དང་། རིག་བྱེད་མེད་ཅེས་ཅིས་མི་འདོད། སེམས་ནི་མིང་ཙམ་ཡིན་པ་སྟེ། མིང་ལས་གཞན་དུ་འགའ་ཡང་མེད། མིང་ཙམ་དུ་ནི་རྣམ་རིག་ལྟ། མིང་ཡང་རང་བཞིན་མེད་པ་ཡིན། ས་ད་འདུག་ཕར་དཔྱད་ཡོང་དུས་ཙང་ནས། ཆོས་ཐམས་ཅད་མིང་བརྡས་བཞག་ཙམ། རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཟེར་ད་འདི་ག་ལ། དེ་ཨེ་ནི། ཐ་སྙད་ཁོ་རའི་ཕར་བཏགས་དུས་ཙང་ནས་རྙེད་རྒྱུ་མེད་དེ། ཆོས་གང་དང་གང་ཡིན་ན་ཡང་མ་བརྟགས་མ་དཔྱད་པའི་ངང་ནས་ཨེ་ནི། མིང་རྐྱང་བཏགས་ཡོད་ཙམ་ཞིག་འདོད་པ་མ་གཏོགས། ཅིག་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོར་སྣང་བ་ནང་བཞིན་ཅིག་གི་དོན་ རང་མཚན་ཅིག་རྩ་བ་ཉིད་ནས་མེད་བསྡད་པ་ད་དེ་ཤེས་ཀྱི་འདུག་ག། མིང་ཡང་རང་བཞིན་མེད་པ་ཡིན། ནང་ངམ་དེ་བཞིན་ཕྱི་རོལ་ལམ། ཡང་ན་གཉིས་ཀའི་བར་དག་ཏུ། རྒྱལ་བ་རྣམས་ཀྱིས་སེམས་མ་རྙེད། དེ་ཕྱིར་སྒྱུ་མའི་རང་བཞིན་སེམས། ཁ་དོག་དབྱིབས་ཀྱི་དབྱེ་བ་ཡང་། གཟུང་བ་དང་ནི་འཛིན་པའང་། སྐྱེས་པ་བུད་མེད་མ་ནིང་སོགས། ངོ་བོ་སེམས་ནི་གནས་པ་ཡིན། མདོར་ན་སངས་རྒྱས་རྣམས་ཀྱིས་ནི། གཟིགས་པར་མ་གྱུར་གཟིགས་མི་འགྱུར། རང་བཞིན་མེད་པའི་རང་བཞིན་གྱིས། ཇི་ལྟ་བུར་ནི་གཟིགས་པར་འགྱུར། དངོས་པོ་ཞེས་བྱ་རྣམ་རྟོག་ཡིན། རྣམ་རྟོག་མེད་པར་སྟོང་པ་ཉིད། གང་དུ་རྣམ་རྟོག་སྣང་གྱུར་པ། དེ་ནི་སྟོང་ཉིད་ག་ལ་ཡོད། རྟོགས་བྱ་རྟོགས་བྱེད་རྣམ་པའི་སེམས། དེ་བཞིན་གཤེགས་པ། དེ་བཞིན་གཤེགས་རྣམས་ཀྱིས་མ་གཟིགས། གང་དུ་རྟོགས་བྱ་རྟོགས་བྱེད་ཡོད། དེ་ནི་བྱང་ཆུབ་ཡོད་མ་ཡིན། མཚན་ཉིད་མེད་ཅིང་སྐྱེ་བ་མེད། ཡོད་འགྱུར་མ་ཡིན་ངང་ལམ་བྲལ། ཡོད་འགྱུར་མ་ཡིན་ངང་ལམ་བྲལ། མཁའ་དང་བྱང་ཆུབ་སེམས་དང་ནི། བྱང་ཆུབ་གཉིས་མེད་མཚན་ཉིད་ཅན། བྱང་ཆུབ་སྙིང་པོ་ལ་ཞུགས་པའི། བདག་ཉིད་ཆེན་པོ་སངས་རྒྱས་དང་། བརྩེ་ལྡན་ཀུན་གྱིས་དུས་ཀུན་ཏུ། སྟོང་པ་མཁའ་དང་མཚུངས་པར་མཁྱེན། དེ་བཞིན་ཆོས་རྣམས་ཀུན་གྱི་གཞི། གཞི་ཤེས་སྒྱུ་མ་དང་མཚུངས་པར། གཞི་མེད་སྲིད་པ་འཇིག་བྱེད་པའི། སྟོང་པ་ཉིད་དེ་རྟག་ཏུ་བསྒོམ། སྐྱེ་མེད་དང་ནི་སྟོང་ཉིད་དང་། བདག་མེད་ཅེས་བྱ་སྟོང་པ་ཉིད། བདག་ཉིད་དམན་པར་གང་བསྒོམ་པ། དེ་དེ་སྒོམ་པར་བྱེད་པ་མིན། དགེ་དང་མི་དགེའི་རྣམ་རྟོག་གིས། རྒྱུན་ཆད་པ་ཡི་མཚན་ཉིད་ཅན། སྟོང་ཉིད་སངས་རྒྱས་ཀྱིས་གསུངས་གཞན། དེ་དག་སྟོང་པ་ཉིད་མི་ཤེས། སེམས་ལ་དམིགས་པ་མེད་པ་ཡི། གནས་པ་ནམ་མཁའི་མཚན་ཉིད་ཡིན། དེ་དག་སྟོང་ཉིད་བསྒོམ་པ་ནི། ནམ་མཁའ་བསྒོམ་པར་བཞེད་པ་ཡིན། ནམ་མཁའ་ཟེར་ཡ་དེ་ད་ག་འདྲ་ཐོགས་རེག་བཀག་ཙམ་ཅིག་སྟེང་ནས་ནམ་མཁའ་ཟེར་ནས་བཤད་བཞག་པ་རེད་པ། རེད་མ་གཏོགས་ཁོ་ནམ་མཁའ་ཟུར་དུ་ཅིག་ཁོ་ར་ད་འཛུགས་བཟོ་ཡ་མི་འདུག་ག། ས་ཆོས་གང་དང་གང་ཡིན་ནའི་ཁོ་ར་གཏན་ནས་བཏགས་ཙམ་དེ་ག་མ་གཏོགས་ཅིག་ཁོ་ར་ཆོས་དེ་དང་དེ་ཁོ་ར་ང་རང་ཚོ་རྣམ་འགྲེལ་ནང་ནས་ཅིག་གི་ཚད་མ་ཟེར་དུས་ཙ་ནས་ཚད་མའི་འཇུག་ཡུལ་རང་མཚན་ཅིག་བཤད་ཀྱི་འདུག་ག། གང་ཞིག་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར། མཐུན་དངོས་གཞན་གྱི་དངོས་དག་ལས། ལྡོག་པ་ལ་ནི་བརྟེན་པ་ཅན་ཟེར་ནས། ཁོ་ར་ཆོས་དེའི་ངོ་བོ་རང་མཚན་ཅིག་གཞན་དག་དང་མ་འདྲེས་པ་ཅིག་བཤད་ཡོང་གི་འདུག་ག། ད་དེ་ཐ་སྙད་དུ་རང་མཚན་ཐ་སྙད་རེད་པ། རེད། རང་མཚན་བཞེད་མཁན་གྱི་ལུགས་རེད་པ། ད་ཐལ་འགྱུར་བས་ད་དེ་ཡོད་མ་རེད་པ། ད་ཆོས་གང་དང་གང་ཡིན་ནའི་མིང་བརྡས་བཞག་ཙམ་ཞིག་མ་གཏོགས་བཏགས་དོན་བཙལ་ན་མཛུབ་འཛུགས་ཁྱོན་ནས་མེད་བསྡད་པ་ཅིག་གི་རེད་ད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་དེ་ལྟ་བུའི་ད་གང་ལྟར་བཏགས་དོན་བཙལ་ནས་ཕར་ང་རང་ཚོ་བློ་ལ་ཡ་སྣང་བ་ནང་བཞིན་ཅིག་ཕ་གི་ཐ་སྙད་འཇུག་ས་ཅིག་ཕ་གི་ཡོད་རེད་བསམ་པ་བྱས་ནས་བསམ་བསྡད་དེ་ཕར་བཏགས་དོན་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཡིན་ས་ནས། ནམ་མཁའ་ཟེར་ཐོགས་རེག་བཀག་ཙམ་ལ་བཞག་པ་ནང་བཞིན་ང་རང་ཚོ་བློ་ལ་ཡ་ད་གིན་པའི་སྣང་བསྡད་ཡག་གི་ཕྱི་རོལ་ནས་ཡོད་ནང་གི་བདེ་སྡུག་ཡིན་ནའི་རེད། ཕྱིའི་གཟུགས་སོགས་ཡིན་ནའི་རེད། ཁོ་རང་དོན་གྱི་ངོས་ནས་ཡོད་པ་ཅིག་གི་སྣང་བསྡད་ཡག་དེ་བཏགས་དོན་བཙལ་ན་ད་གཏན་ནས་མི་འདུག་བསམ་པ་ཅིག་གིས་ཨ་ནི་ཁོ་ཐག་ཆོད་པ་བྱུང་འདུག་ག། ས་དེ་འདྲ་ཡིན་དུས་ད་འོ་དེ་འདྲ་གསུངས་པ་རེད། གནས་པ་ནམ་མཁའི་མཚན་ཉིད་ཡིན། དེ་དག་སྟོང་པ་བསྒོམ་པ་ནམ་མཁའ་བསྒོམ་པར་བཞེད་པ་ཡིན། སྟོང་ཉིད་སེང་གེའི་སྒྲ་ཡིས་ནི། འོ་ད་སྟོང་ཉིད་སེང་གེའི་སྒྲ་ཡིས་ནི། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དུ་དེ་དག་ཞུགས། དེ་དང་དེ་ནི་སྟོང་ཉིད་འགྱུར། གང་གིས་རྣམ་ཤེས་སྐད་ཅིག་མ། དེ་དང་དེ་ནི་རྟག་མ་ཡིན། སེམས་ནི་མི་རྟག་ཉིད་ཡིན་ན། སྟོང་པ་ཉིད་དང་ཇི་ལྟར་འགལ། མདོར་ན་སངས་རྒྱས་རྣམས་ཀྱིས་ནི། སེམས་ནི་མི་རྟག་ཉིད་བཞེད་ན། སེམས་སྐད་ཅིག་སྐད་ཅིག་འགྱུར་འགྲོ་འདུག་ག། ཁོ་སེམས་ཀྱིས་མཚོན་པའི་འདུས་བྱས་ཀྱི་ཆོས་གང་དང་གང་ཡིན་ནའི་ཁོ་སྐད་ཅིག་སྐད་ཅིག་མ་རེད་པ། སྐད་ཅིག་མ་ཟེར་ལབ་དུས་ཁོ་ག་ལེ་ག་ལེ་ག་ལེ་སྐད་ཅིག་འགག་གིན་འགག་གིན་འགག་གིན། ད་འདི་ཕར་འདུག་བསམ་བཏང་ཡོང་དུས་ཙ་ནས་རྙེད་ཡ་ཁྱོན་ནས་མི་འདུག་ག། འདས་པ་ནི་ཚར་རེད། མ་འོངས་པ་ནི་ཡོང་རྒྱུ་རེད། ད་ལྟ་བ་ཟེར་ཡ་དེ་400་པའི་ནང་ལ་གསུངས་པ་ནང་བཞིན་ཕྱེད་འདས་པ་རེད། ཕྱེད་མ་འོངས་པ་རེད། འདུག་བྱེད་དུས་ཙ་ནས་ཁྱོན་ནས་རྙེད་ཡ་མི་འདུག་ག། འོ་འདུག་ཟེར་ནས་བཏགས་དོན་བཙལ་ཡོང་དུས་ད་གིན་ཕ་གི་ཐ་སྙད་དེ་འཇུག་སའི་དོན་གྱི་དངོས་པོ་ཅིག་ཕ་གི་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་དེ་འདུག་བཙལ་ཡོང་དུས་ད་ཁྱོན་ནས་མེད་བསྡད་པ་ཅིག་བློ་ལ་ཡ་ཤར་ཡོང་ཡ་དེ་གསུང་གི་ཡོད་རེད། སེམས་ནི་མི་རྟག་ཉིད་བཞེད་ན། དེ་དག་སེམས་ནི་སྟོང་ཉིད་དུ། ཅི་ཡི་ཕྱིར་ན་བཞེད་མི་འགྱུར། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད་པར་འགྱུར། དངོས་པོ་རང་བཞིན་གྱིས་གྲུབ་པ། རང་བཞིན་མེད་ཉིད་བརྗོད་པ་མིན། དེ་སྐད་བརྗོད་ན་སེམས་ཀྱིས་ནི། བདག་གི་གནས་པ་སྤངས་པ་ཡིན། རང་གི་རང་བཞིན་ལས་འདས་པ། འདི་ནི་ཆོས་རྣམས་ཆོས་མ་ཡིན། ཇི་ལྟར་བུ་རམ་མངར་བ་དང་། མེ་ཡི་རང་བཞིན་ཚ་བ་བཞིན། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། སྟོང་པ་ཉིད་ཟེར་ཡག་གི་དོན་དག་དེ་རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། འོ་ད་གསུངས་བཞག་དེ་གི་སྟོང་པ་ཉིད་ཟེར་ཡག་དེ་གང་ཡང་མེད་པའི་སྐད་ཆ་མ་རེད། སྟོང་པ་ཉིད་ཟེར་ཡག་དེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ། ངོ་བོ་ཉིད་ཀྱིས་གྲུབ་པའི། ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ་སྒྲུབ་བྱེད་དེ་བརྟེན་ནས་བཏགས་པ་རེད་པ་ཟེར་ཡག་གི་རྟེན་འབྱུང་བཤད་ཀྱི་འདུག་བ། རྙེད་རྒྱུ་མེད་པ་ཙམ་ཤེས་དགོས་མ་རེད་ད། གཏན་ནས་བཏགས་པ་རེད་བ། ཐ་སྙད་དུ་བསྙོན་དུ་མེད་པ་ཅིག་ཡིན་དུས་ཙང་ནས་ཐ་སྙད་དུ་ཡོད་པ་རེད། བཏགས་དོན་བཙལ་ན་རྙེད་ཡ་མེད་པ་རེད། དེ་འདྲ་ཡིན་དུས་གཏན་ནས་བཏགས་ཙམ་ཟེར་ཡ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གི་ཐ་སྙད་ཅིག་ཅར་དུ་ཟེར་ཡ་དེ། རྗེ་རིན་པོ་ཆེ་གིས་ཨེ་ནི་རྟེན་འབྲེལ་བསྟོད་པའི་ནང་ལ་ཡང་། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། དེ་དང་། བརྟེན་ནས་འབྱུང་ཟེར་ལབ་དུས་ཙང་ནས་བརྟེན་ནས་ཟེར་ཡ་དེ་གི་ངོ་བོ་ཉིད་ཀྱིས་གྲུབ་པ་དེ་བཀག་གཞན་ལ་བརྟེན་ནས་ཡོད་པ། གཞན་ལ་རག་ལས་པ། འབྱུང་ཟེར་ལབ་དུས་མེད་པ་མ་ཡིན་པ། ཕན་གནོད་རྒྱུ་འབྲས་ཡོད་བསྡད་པ་དེ་འདྲ་ཡིན་དུས་རྟེན་འབྱུང་ཟེར་ཡག་གི་ཚིག་འདིས་མཐའ་གཉིས་སེལ་ཡག་གི་ནུས་པ་ཡོད་བསྡད་པ་ཞིག་འདི་རེད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞེས། ལེགས་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འོ་ད་གསུངས་བཞག་འདི་རེད། པདྨར་བསྟོད་པའི་ཅོ་ནེ་བླ་མ་རིན་པོ་ཆེ་གིས་པདྨར་བསྟོད་པའི་ནང་ལོགས་ལ་ཡང་། བརྟེན་ཞེས་ཆོས་ཉིད་མི་འདོད་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། གསུངས་ཡ་དེ། བརྟེན་ཟེར་ཡ་དེ་གིས་ཆོས་ཉིད་སྟོང་པ་ཉིད་མི་འདོར་བ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། འབྱུང་ཟེར་ཡ་གི་རྒྱུ་འབྲས་རྟེན་འབྲེལ་གྱི་དེ་གི་རྣམ་གཞག་ཚང་མ་ལོ། འཇིག་རྟེན་གྱི་ཕན་གནོད་འབྲས་རྟེན་ཚང་མ་ལོ་ཨེ་ནི་ཡོད་བསྡད་པ་དེ་བཤད་ཡོང་གི་ཡོད་རེད། བྱས་ཙང་ཀ་བརྟེན་ཞེས་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། དེ་ཕྱིར་སྟོང་དང་རྟེན་འབྱུང་གི། སྒྲ་དོན་ལེགས་པར་ངེས་པ་ན། གཞི་གཅིག་ལ་ནི་སྣང་སྟོང་གཉིས། མི་འགལ་འདུ་བ་སྨོས་ཅི་དགོས་ཟེར་ནས་ད། གང་ལྟར་ཨེ་ནི་གཞི་གཅིག་གི་སྟེང་ནས་རྟེན་འབྱུང་ཟེར་དེ་གི་ཨེ་ནི་ཐ་སྙད་དུ་ཡོད་པ། གཏན་ནས་མེད་པ་མ་ཡིན་པ་བྱས། ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། འོ་ད་འདི་གོ་ཐུབ་ག་ཞིག་འདུག་ག་འོ་འདི་རེད། ན་ག་བ་ལས་སོང་། གང་ཞིག་འོ་དེ་འདྲ་ཡིན་དུས་གང་ཞིག་ཆད་པར་སྨྲ་བ་མིན། དེས་ན་རྟག་པ་ཉིད་དུ་ཡང་འགའ་ཞིག་མེད་པ་མ་ཡིན་ནོ། ད་དེ་འདྲ་ཡིན་དུས་ཐ་སྙད་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས་མ་རིག་ནད་ཙམ་དགའ་བ་ཡིས། མཐར་ཐུག་ཡན་ལག་12ཀྱི། བརྟེན་ནས་འབྱུང་བའི་བྱ་བ་ནི། ཁོ་བོ་རྨི་ལམ་སྒྱུ་འདྲར་འདོད། ཡན་ལག་12འཁོར་ལོ་འདི། སྲིད་པའི་ལམ་དུ་འཁོར་བ་སྟེ། དེ་ལས་གཞན་པའི་སེམས་ཅན་གང་། ལས་འབྲས་སྤྱོད་པར་འདོད་པ་མེད། ཇི་ལྟར་མེ་ལོང་ལ་བརྟེན་ནས། བཞིན་གྱི་དཀྱིལ་འཁོར་སྣང་འགྱུར་བ། དེ་ལ་དེར་འཕོ་མ་ཡིན་ཞིང་། དེ་མེད་པར་ཡང་དེ་ཡོད་མིན། དེ་བཞིན་ཕུང་པོ་ཉིང་མཚམས་སྦྱོར། སྲིད་པ་གཞན་དུ་སྐྱེ་བ་དང་། འཕོ་བ་མེད་པར་མཁས་རྣམས་ཀྱིས། རྟག་ཏུ་ངེས་པར་བྱ་བ་ཡིན། མདོར་ན་སྟོང་པའི་ཆོས་ལས་ནི། ཆོས་རྣམས་སྟོང་པ་སྐྱེ་བར་འགྱུར། བྱེད་པོ་ལས་འབྲས་ལོངས་སྤྱོད་སོགས། ཀུན་རྫོབ་ཏུ་ནི་རྒྱལ་བས་བསྟན། ཇི་ལྟར་རྔ་ཡི་སྒྲ་དང་ནི། དེ་བཞིན་མྱུ་གུ་ཚོགས་པས་བསྐྱེད། ཕྱི་ཡི་རྟེན་འབྲེལ། ཕྱི་ཡི་རྟེན་ཅིང་འབྲེལ་འབྱུང་བ། རྨི་ལམ་སྒྱུ་མ་དང་མཚུངས་འདོད། ཆོས་རྣམས་རྒྱུ་ལས་སྐྱེས་པས་ནི། ནམ་ཡང་འགལ་བར་མི་འགྱུར་ཏེ། རྒྱུ་ནི་རྒྱུ་ཉིད་ཀྱིས་སྟོང་པས། དེ་ནི་སྐྱེ་བ་མེད་པར་རྟོགས། ཆོས་རྣམས་ཀྱིས་ནི་སྐྱེ་བ་མེད། སྟོང་ཉིད་ཡིན་པར་རབ་ཏུ་བཤད། མདོར་ན་ཕུང་པོ་ལྔ་རྣམས་ནི། ཆོས་ཀུན་ཞེས་ནི་བཤད་པ་ཡིན། དེ་ཉིད་ཇི་བཞིན་བཤད་པས་ན། ཀུན་རྫོབ་རྒྱུ་ནི་ཆད་མི་འགྱུར། ཀུན་རྫོབ་ལས་ནི་ཐ་དད་པ། དེ་ཉིད་དམིགས་པ་མ་ཡིན་ཏེ། ཀུན་རྫོབ་སྟོང་པ་ཉིད་དུ་བཤད། དེ་ཉིད་ངོ་བོ་གཅིག་པ་དེ་བཤད་པ་རེད། ག་ཟེར་ཞུ་ཡག་གི་གཟུགས་སྟོང་པའོ། སྟོང་ཟེར་ཡ་དེ་ཆོས་ཅན་གཅིག་ངོ་བོ་ཉིད་གྲུབ་པས་སྟོང་ཞེས་ཟེར་ན་ཆོས་ཅན་གཅིག་ཡོད་དགོས་རེད་བ། ཆོས་ཅན་མེད་ན་སྟོང་ཟེར་ཡ་དེ་བཤད་ཡ་མི་འདུག་བ། སྟོང་ཟེར་ཡ་དེ་བརྟེན་ནས་བཏགས་པ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་ཆོས་ཅན་གཅིག་ཡོད་ནས་དེའི་ཆོས་ཉིད་བཤད་ཀྱི་རེད་བ། ཆོས་ཉིད་ཟེར་ཡ་དེ་གཞི་ཆོས་ཅན་གཅིག་ཡོད་ནས་ཆོས་ཉིད་བཤད་ཀྱི་རེད་མ་གཏོགས། ཆོས་ཅན་མེད་ན་ཆོས་ཉིད་ཡོང་ཤེས་མ་རེད་བ། འོ་དེ་འདྲ་རེད། སྟོང་པ་ཁོ་ན་ཀུན་རྫོབ་ཡིན། མེད་ན་མི་འབྱུང་ངེས་པས། བྱས་དང་མི་རྟག་ཇི་བཞིན་ནོ། ཀུན་རྫོབ་ཉོན་མོངས་ལས་ལས་བྱུང་། ལས་ནི་སེམས་ལས་བྱུང་བ་ཡིན། སེམས་ནི་བག་ཆགས་རྣམས་ཀྱིས་བསགས། བག་ཆགས་བྲལ་ན་བདེ་བ་སྟེ། བདེ་བས་སེམས་ནི་ཞི་བ་ཉིད། སེམས་ཞི་བ་ནི་རྨོངས་མི་འགྱུར། རྨོངས་མེད་དེ་ཉིད་རྟོགས་པ་སྟེ། དེ་ཉིད་རྟོགས་པས་གྲོལ་ཐོབ་འགྱུར། དེ་བཞིན་ཉིད་དང་ཡང་། ད་མིང་གི་རྣམ་གྲངས་རེད་ཤག་དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་ཉིད། བྱང་ཆུབ་སེམས་མཆོག་དེ་ཉིད་དང་། སྟོང་པ་ཉིད་དུའང་བཤད་པ་ཡིན། གང་དག་སྟོང་ཉིད་མི་ཤེས་པ། དེ་དག་ཐར་པའི་རྟེན་མ་ཡིན། འགྲོ་དྲུག་སྲིད་པའི་བཙོན་ན་ནི། རྨོངས་པ་དེ་དག་འཁོར་བར་འགྱུར། དེ་ལྟར་སྟོང་པ་ཉིད་ཀྱིས་ནི། རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། ད་ངས་འདི་བར་དུ་ག་ད་སྟོང་ཉིད་སྒྲུབ་ཡག་གཙོ་བོ་ཞིག་གསུངས། ད་རྣལ་འབྱོར་པ་ཡིས་བསྒོམ་བྱས་ན་དེ་ནི་མ་བྱང་ཆུབ་སེམས་དེ་ཡང་བཤད་ཡོང་གི། ད་དེ། དེ་ལྟར་སྟོང་པ་ཉིད་འདི་ནི། རྣལ་འབྱོར་པ་ཡིས་བསྒོམ་བྱས་ན། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། གང་དག་ཕ་དང་མ་དང་ནི། ད་དེ་ནི་མ་བྱང་ཆུབ་སེམས་འདི་གསུང་གི་ཡོད་རེད། ཀུན་རྫོབ་བྱང་ཆུབ་སེམས་འདི། ཟེར་ད་དེ་བྱང་ཆུབ་ཀྱི་སེམས་ཟེར་ནས། བྱས་ནས་ད་གང་ལྟར། དེ་ཡིན་ནི་བྱང་ཆུབ་ཟེར་དེ་སེམས་བསྐྱེད་ཀྱི་དམིགས་པ་བྱང་ཆུབ་ཟེར་དེ་སྔོན་ལ་ངོ་འཕྲོད་དགོས་རེད་པ། རེད་ད་ཡིན་ནི་བྱང་ལབ་དུས་ཙ་ནས་ གཉེན་པོ་སྐྱེས་པའི་སྟོབས་ཀྱིས་གཅིག་གི་སྤང་བྱ་སེམས་རྒྱུད་ཀྱི་སྟེང་གི་སྒྲིབ་པ་དེ་ཡི་དེ་ཕར་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཕར་ཟད་ནས་ཨ་ནི་ཕར་བྱང་བ། ཆུབ་ཟེར་དུས་ཙ་ནས་ཨ་ནི་སྒྲིབ་བྱེད་ཀྱི་སྒྲིབ་པ་ཟད་འགྲོ་དུས་ཙ་ནས་སྒྲིབ་པ་སྤངས་ཚར་བའི་རྗེས་ལ་བློ་ཁོ་རང་གི་སྟེང་ནས་གསལ་ཞིང་རིག་པ་ཟེར་ཡ་དེ་བློ་ཡི་རང་བཞིན་རེད། ས་སྒྲིབ་བྱེད་དེ་བྲལ་སོང་ན་ཤེས་བྱ་མཐའ་དག་ཤེས་ཡ་ཅིག་ཐུགས་སུ་ཆུབ་ཡ་ཟེར་ཡ་དེ་ཡོང་ཡ་འདུག་ག། ས་བྱང་ཆུབ་ཟེར་ཡ་དེ་གི་གང་ལྟར་ཨེ་ནི་སྤངས་པ་སྤངས། སྤང་བྱ་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤངས། ཨེ་ནི་སྤངས་པ་མཐར་ཐུག་པ་དེ་ཐོབ་ཡོང་དུས་ཙ་ནས་སྒྲིབ་བྱེད་ཀྱི་སྐྱོན་མཐའ་དག་ཟད་པ་ཡིན་དུས་ཙ་ནས་ཤེས་བྱ་མཐའ་དག་ཐུགས་སུ་ཆུབ་པ་ཟེར་ཡ་གི་བྱང་ཆུབ་ཟེར་ཡ་དེ་ཡོང་གི་ཡོད་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་ཨེ་ནི་ད་ཕར་ཕྱིན་འགྲེལ་པ་ཅིག་ནང་འདི་ཡོད་རེད། ངས་གང་ལྟར་སྙིང་རྗེས་སེམས་ཅན་ལ་དམིགས། ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་ཅིག་ཞེས། སྙིང་རྗེས་སེམས་ཅན་ལ་དམིགས་ནས་ད་འདི་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཤུགས་དྲག་པོ་སླེབས་པའི་ཁ་ཐུག་ལ་ཨེ་ནི་འཕྲལ་སེལ་གྱི་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པ། འགྱུར་བའི་སྡུག་བསྔལ་ཙམ་མ་ཡིན་པ། འདུ་བྱེད་ཀྱི་སྡུག་བསྔལ་ཟད་ཐུབ་ཡ་ཡོད་མེད་དེ་བསམ་བློ་བཏང་ནས། ད་དེ་གི་ཨེ་ནི་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་མ་རིག་པའི་དབང་གིས་ཨེ་ནི་འདུ་བྱེད། འདུ་བྱེད་དབང་གིས་རྣམ་ཤེས། མཐར་ཐུག་ཨེ་ནི་རྒ་ཤིའི་སྡུག་བསྔལ་བར་དུ་རྟེན་འབྲེལ་ཡན་ལག་12དེ་འདུག་ཟེར་ནས་ད་ལུང་བྱུང་དེ་འདུག་བཤད་ཡོང་གི་ཡོད་རེད་བ། ས་འདི་འདྲ་ཡིན་དུས་ཙ་ནས་ད་མ་རིག་པ་ཟེར་ཡ་དེ་ད་སྲིད་པ་འཁོར་བའི་རྩ་བ་བྱེད་མཁན། མ་རིག་པ་ནི་མ་རིག་པ་དེ་བློ་ཡི་སྟེང་ནས་བསལ་ཐུབ་ན་ཨེ་ནི་ཀུན་འབྱུང་ལ་སོགས་པ་དེ་ཡི་དེ་རང་བཞིན་གྱིས་འགག་འགྲོ་ཡ་ཅིག་རེད་བ། རྟེན་འབྲེལ་ཡན་ལག་12ཀྱི་སྔ་མ་སྔ་མ་ཨེ་ནི་ཕར་འགགས་པ་ཡིན་ན་ཕྱི་མ་ཕྱི་མ་དེ་ཕར་འགག་འགྲོ་ཡ་ཅིག་འོ་དེ་འདྲ་ཡིན་དུས་ཙ་ནས་ད་འོ་སྟོང་ཉིད་ཀྱི་ལྟ་བས་བྱང་ཆུབ་ཟེར་ཡ་དེ་ངོ་འཕྲོད་ཡོང་གི་འདུག་ག། ད་སྙིང་རྗེས་སེམས་ཅན་ལ་དམིགས་ནས་ཨེ་ནི་སེམས་ཅན་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཅིག་བྱེད་ཡ་ཡོད་ན་ད་ངེས་པར་དུ་བྱེད་བསམ་པ་ཅིག་ད་བྱེད་ཡ་ཅིག་ཡོད་དམ་མེད་ཟེར་ཡ་དེ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་གི་ཨེ་ནི་ཀོ་ད་དེ་ལ་བརྟེན་ཏེ་འདུག་ག། ཙང་དེ་འདྲ་ཡིན་དུས་ཙང་ནས་ད་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་འོ་ད་དེའི་ཐོག་ནས་བཤད་ཀྱི་ཡོད་རེད། འོ་དེ། གཞན་གྱི་དོན་ལ་ཆགས་པའི་བློ། འབྱུང་བར་འགྱུར་བར་ཐེ་ཚོམ་མེད། གང་དག་ཕ་དང་མ་དང་ནི། གཉེན་བཤེས་གྱུར་པས་བདག་ལ་སྔོན། ཕན་པ་བྱས་པར་གྱུར་པ་ཡི། སེམས་ཅན་དེ་དག་རྣམས་ལ་ནི། བྱས་པ་གསོ་བར་འགྱུར་བར་བྱ། སྲིད་པའི་བཙོན་རར་སེམས་ཅན་ནི། ཉོན་མོངས་མེ་ཡིས་གདུངས་རྣམས་ལ། བདག་གིས་སྡུག་བསྔལ་སྦྱིན་པ་ལྟར། དེ་བཞིན་བདེ་བ་སྦྱིན་པར་རིགས། འཕྲལ་སེལ་གྱི་ད་ཅིག་མངོན་མཐོ་ལ་འགོད་ཡག་འདྲ་བོ་དེ་ཚོ་དེ་མ་གཞི་གཞན་ཕན་རེད་ད་རེད་དེ། དེ་ཡིན་ནི་པའི་གཞན་ཕན་མཐར་ཐུག་པ་ཡོང་གི་ཡོད་མ་རེད། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། སེམས་ཅན་བརྟེན་ནས་སངས་རྒྱས་ཀྱི། གོ་འཕང་བླ་མེད་རྙེད་གྱུར་ན། ལྷ་དང་མི་ཡི་ལོངས་སྤྱོད་འགའ། ཚངས་དང་དབང་པོ་དྲག་པོ་དང། དྲག་པོ་དང་། འཇིག་རྟེན་སྐྱོང་བའི་རྟེན་དེ་དག། སེམས་ཅན་ཕན་པ་ཙམ་ཞིག་གིས། མ་དྲངས་པ་ནི་འགྲོ་གསུམ་འདིར། འགའ་ཡང་མེད་ལ་མཚར་ཅི་ཡོད། སེམས་ཅན་སེམས་དམྱལ་དུད་འགྲོ་ཡི་དྭགས་སོགས། སྡུག་བསྔལ་རྣམ་པ་དུ་མའི་དངོས། སེམས་ཅན་རྣམས་ཀྱིས་མྱོང་བ་འགའ། དེ་ནི་སེམས་ཅན་གནོད་ལས་བྱུང་། ད་སྤྱོད་འཇུག་འདི་གསུང་ཡ་དེ་རེད། མདོར་བསྡུས་ན་སྤྱོད་འཇུག་ནས་ད་ཨེ་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། ཨ་ནི་མང་དུ་བཤད་ལྟ་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་བྱས་ཉིད་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། ད་དངོས་གནས་དྲང་གནས་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་ད། འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། སྡུག་བསྔལ་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་གྱི་རྒྱུ་ལ་དཔེ་དང་དུ་བླངས་ནས་མིས་མི་ལ་གནོད་པ་བསྐྱལ། མིས་མི་ལ་དབང་ཡོད་བཤད། འདུག་སེ་འགྲོ་བསྡད་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་གང་ལྟར་ཡིན་ནི་ཅི་ཟེར་ད་དེ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དཔེ་སྡོམ་ཆེན་པོ་རེད། ཟེར་འདི་འདྲ་ཡིན་དུས་ཙང་ནས་ནི་ད་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་འདྲའི་གི་ཨ་ནི་བློ་དེ་ཕར་སྦྱངས་ཡོང་དུས་ཙང་ནས་ བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འདི་ལྟར་རེད་འདུག་བ། ཁ་སང་ཞུ་ཡ་དེ་རེད། གཞན་གཅེས་འཛིན་གྱི་བློ་ཡོད་ན་སྣང་སྲིད་གཉེན་ལ་ཤར་ཐུབ་ཡ། སྣང་སྲིད་ཡིད་དུ་འོང་བ་མཐོང་ཐུབ་ཡ་ཅིག་རང་གཅེས་འཛིན་གྱི་ང་ཅན་ཞེ་པོ་ཅིག་རྩ་ཆེན་པོ་བརྩིས་བསྡད་ན་ཨེ་ནི་སྣང་སྲིད་ལ་ཡ་ཨེ་ནི་སོ་སོ་དོགས་པ་བྱས་ནས་ཨའོ་འདི་ག་རེ་བྱས་འདི་ག་རེ་བྱས་བསམ་ནས་ཨེ་ནི་སྣང་སྲིད་དགྲ་ལ་མཐོང་བསྡད་ཡ་ཅིག་ཁོ་ཡོང་ཡ་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ནི་གང་ལྟར་ཨེ་ནི་བླ་མ་མཆོད་པའི་ནང་གསུང་ཡ་དེ་རེད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། གསུང་ཡ་དེ་ད་སྤྱོད་འཇུག་གི་གཞུང་ཡག་པོ་ཞིག་ལྟོས་ལ། ངེས་པ་གཏིང་ནས་རྙེད་ཐུབ་ཡ་ཞིག་རེད། དེ་འདྲ་འདྲ་བོའི་ད་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་མྱོང་བ་རོ་ཏོག་ཙམ་ཡོད་བསྡད་པ་ཅིག་གི་སེམས་ཤུགས་རུ་སྐྱེ་ཡོང་དུས་ཙང་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡ་གི་དེ་ལྟ་བུའི་ད་སྙིང་སྟོབས་ཡོང་གི་ཡོད་རེད། ནམ་མཁའ་ཇི་སྲིད་ཀྱི་བར་ལ་ཨེ་ནི། བདག་གི་ལུས་དང་ལོངས་སྤྱོད་དགེ་རྩ་ཚང་མ་ལ་ཇོ་བོ་སེམས་ཅན་གྱི་དོན་དུ་བསྔོས་ནས་གཞན་དོན་སྒྲུབ་ཡ་ཞིག་མ་གཏོགས་གཞན་ང་ལ་གང་ཡང་མེད་བསམ་པ་ཞིག་གི་བློ་ཞིག་སྐྱེ་ཡོང་དུས་ཙང་ནས་གཞན་དང་མི་འདྲ་གི་ད་སྙིང་སྟོབས་ཤིག་སླེབས་ཡོང་གི་འདུག་ག་འོ་ད་འདི་གསུང་གི་ཡོད་རེད། ད་བྱང་ཆུབ་སེམས་ཀྱི་བསམ་བློ་བཏང་ཡོང་དུས་འོ་ད་དེ་ག་བ་ལས་སོང་། ད། གཟིར་བ་ཡི་ནི་སྡུག་བསྔལ་ཉིད། བཟློག་པར་དཀའ་ཞིང་སེལ་མིན་ཏེ། སེམས་ཅན་གནོད་པའི་འབྲས་བུ་ཡིན། སངས་རྒྱས་བྱང་ཆུབ་སེམས་ཉིད་དང་། བདེ་འགྲོ་དང་ནི་ངན་འགྲོ་དང་། སེམས་ཅན་དག་གི་རྣམ་སྨིན་ཀྱང་། ངོ་བོ་གཉིས་སུ་ཤེས་པར་བྱ། དངོས་པོ་ཀུན་གྱི་རྟེན་བྱས་ཤིང་། རང་གི་ལུས་བཞིན་བསྲུང་བར་བྱ། སེམས་ཅན་རྣམས་ལ་ཆགས་བྲལ་བ། དུག་བཞིན་འབད་པས་སྤང་བར་བྱ། ཉན་ཐོས་རྣམས་ནི་ཆགས་བྲལ་བས། བྱང་ཆུབ་མིན་པ་ཐོབ་མི་རྣམས། སེམས་ཅན་ཡོངས་སུ་མ་དོར་བས། རྫོགས་སངས་རྒྱས་ཀྱི་བྱང་ཆུབ་ཐོབ། དེ་ལྟར་ཕན་དང་མི་ཕན་པའི། འབྲས་བུ་འབྱུང་དང་འབྲས་བུ་འབྱུང་བར་བཅས་པ་ན། དེ་དག་སྐད་ཅིག་གཅིག་ཀྱང་ནི། རང་དོན་ཆགས་ཤིང་ཇི་ལྟར་གནས། སྙིང་རྗེ་བརྟན་པའི་རྩ་བ་ཅན། བྱང་སེམས་མྱུ་གུ་ལས་བྱུང་བའི། གཞན་དོན་གཅིག་འབྲས་བྱང་ཆུབ་ནི། རྒྱལ་བའི་སྲས་རྣམས་སྒོམ་པར་བྱེད། གང་ཞིག་གོམས་པས་བརྟན་པ་ནི། གཞན་གྱི་སྡུག་བསྔལ་གྱིས་བྲེད་ནས། བསམ་གཏན་བདེ་བ་དོར་ནས་ཀྱང་། མནར་མེད་པར་ཡང་འཇུག་པར་བྱེད། འོ་ད་བྱང་ཆུབ་སེམས་དཔའི་སྙིང་སྟོབས་དེ་བཤད་ཀྱི་འདུག་བ། འདི་ནི་ངོ་མཚར་འདི་བསྔགས་འོས། འདི་ནི་དམ་པའི་ཚུལ་ལུགས་མཆོག་དེ་དག་རྣམས་ཀྱིས་རང་ལུས་དང་། ནོར་རྣམས་སྦྱིན་པ་ངོ་མཚར་མིན། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་བརྟེན་པ་གང་། རྟེན་འདི་འགྲེང་བུ་ཆད་བཞག་ལས་དང་འབྲས་བུ་བརྟེན་པ་གང་། དེ་ནི་ངོ་མཚར་བས་ངོ་མཚར། རྨད་དུ་བྱུང་བས་རྨད་དུ་བྱུང་། སེམས་ཅན་སྐྱོབ་པའི་བསམ་པ་ཅན། དེ་དག་སྲིད་པའི་འདམ་སྐྱེས་ཀྱང་། དེ་བྱུང་ཉེས་པས་མ་གོས་པ། ཆུ་ཡི་པདྨའི་འདབ་མ་བཞིན། ཀུན་བཟང་ལ་སོགས་རྒྱལ་བའི་སྲས། ཉོན་མོངས་བུད་ཤིང་བསྲེགས་མོད་ཀྱི། དེ་དག་སྙིང་རྗེས་བརླན་གྱུར་ཞིང་། སྙིང་རྗེའི་དབང་དུ་གྱུར་པ་རྣམས། གཤེགས་དང་བལྟམས་དང་རོལ་པ་དང་། ཁབ་དང་འབྱུང་དང་དཀའ་བ་སྤྱོད། བྱང་ཆུབ་ཆེ་དང་བདུད་སྡེ་འཇོམས། ཆོས་ཀྱི་འཁོར་ལོ་བསྐོར་བ་དང་། ལྷ་རྣམས་ཀུན་ལ་ཞུགས་པ་དང་། དེ་བཞིན་དུ་ནི་མྱ་ངན་འདས། འདས་པར་སྟོན་པར་མཛད་པ་ཡི། ཚངས་དང་དབང་པོ་ཁྱབ་འཇུག་དང་། གྲགས་སོགས་གཟུགས་སུ་སྤྲུལ་མཛད་ནས། འགྲོ་བ་འདུལ་བའི་སྦྱོར་བ་ཡིས། ཐུགས་རྗེའི་རང་བཞིན་སྤྱན་དཀར་མཛད། སྲིད་པའི་ལམ་ལ་སྐྱོ་རྣམས་ལ། ངལ་གསོའི་དོན་དུ་ཐེག་པ་ཆེ། འབྱུང་བའི་ཡེ་ཤེས་གཉིས་པོ་ཡང་། གསུངས་པ་ཡིན་ཏེ་དོན་དམ་མིན། ད་མཐར་ཐུག་ཐེག་པ་གསུམ་དུ་བསྟན་པའི་མདོ་དེ་འདྲའི་ཡོང་གི་ཡོད་རེད་པ། ད་དེ་ཨ་ནི་གནས་སྐབས་ཀྱི་ད་བོད་ཀྱི་ངལ་གསོ་ཡག་དོན་དག་ལ་གསུངས་པ་རེད། མ་གཏོགས་མཐར་ཐུག་ཐེག་པ་གཅིག་ཏུ་གསུང་གི་ཡོད་རེད། ཇི་སྲིད་སངས་རྒྱས། ངལ་གསོའི་དོན་དུ་འབྱུང་བའི་ཡེ་ཤེས་གཉིས་པོ་ཡང་གསུངས་པ་ཡིན་ཏེ་དོན་དམ་མིན། ཇི་སྲིད་སངས་རྒྱས་ཀྱིས་མ་བསྐུལ། དེ་སྲིད་ཡེ་ཤེས་ལུས་ཅན་དངོས། ཏིང་འཛིན་མྱོས་པས་བརྒྱལ་འགྱུར་བ། ཉན་ཐོས་དེ་དག་གནས་པར་འགྱུར། ཀུན་ན་སྣ་ཚོགས་གཟུགས་ཀྱིས་ནི། སེམས་ཅན་དོན་ལ་ཆགས་འགྱུར། བསོད་ནམས་ཡེ་ཤེས་སོགས་སོགས་ནི། སངས་རྒྱས་ཞིང་སོགས་ཐོབ་པར་འགྱུར། གཉིས་ཀྱི་བག་ཆགས་ཡོད་པའི་ཕྱིར། བག་ཆགས་ས་བོན་བརྗོད་པ་ཡིན། ས་བོན་དེ་དངོས་ཚོགས་པ་ནི། སྲིད་པའི་མྱུ་གུ་སྐྱེད་པ་བཞིན། འཇིག་རྟེན་མགོན་རྣམས་ཀྱིས་བསྟན་པ། སེམས་ཅན་གསང་བ་རྗེས་འགྲོ་བ། འཇིག་རྟེན་དུ་ནི་ཐོས་པ་མང་པོ། རྣམ་པ་མང་པོ་ཐ་དད་ཡིན་འགྱུར་རོ། ཆོས་བསྟན་པ་ཅེས་བྱ་དབྱེ་བ་དང་། ལ་ལ་གཉིས་ཀའི་མཚན་ཉིད། ཐ་དད་བསྟན་པ་ཡིན་ཡང་ནི། སྟོང་ཉིད། སྟོང་དང་གཉིས་མེད་ཐ་དད་མིན། གཟུང་རྣམ་དང་ནི་ས་རྣམས་དང་། སངས་རྒྱས་ཕ་རོལ་ཕྱིན་ལྔ་ལ། དེ་དག་བྱང་ཆུབ་སེམས་ཀྱི་ཞབས་རིམ། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན། ལུས་ངག་ཡིད་ཀྱིས་བརྟགས་པ་ནི། དེ་དག་སེམས་ཅན་དོན་བྱེད་པ། སྟོང་ཉིད་རྩོད་པར་སྨྲ་རྣམས་ལ། ཆད་པས་རྩོད་པ་ཉིད་ཡོད་མིན། ད་སྟོང་པ་ཉིད་ཆད་ལྟ་རེད་ཟེར་ནས། ཆད་སྟོང་རེད་ཟེར་ནས་ཟེར་དེ་འདི་བཤད་ཡོད་མ་རེད་ཟེར། སྟོང་པ་ཉིད་ཀྱི་ལྟ་བས་གྲོགས་བྱས་ནས་བྱང་ཆུབ་སེམས་སྐྱེ་ཡོང་དུས་ཙ་ནས། འོ་ད་དེ་ཆད་པའི་རྩོད་པ་ཉིད་ཡོད་མིན། འཁོར་བ་མྱ་ངན་འདས་པ་ལ། བདག་ཉིད་ཆེ་སྟེ་མི་གནས་པ། དེ་ཕྱིར་སངས་རྒྱས་རྣམས་ཀྱིས་ནི། མི་གནས་མྱ་ངན་འདས་འདི་བཤད། སྙིང་རྗེ་རོ་གཅིག་བསོད་ནམས་འགྱུར། སྟོང་ཉིད་རོ་ནི་མཆོག་གྱུར་པ། བདག་དང་གཞན་དུ་སྒྲུབ་དོན་དུ། གང་ཐུགས་དེ་དག་རྒྱལ་སྲས་ཡིན། དངོས་པོ་ཀུན་གྱི་དེ་ལ་འདུད། སྲིད་པ་གསུམ་ན་རྟག་མཆོད་འོས། སངས་རྒྱས་གདུང་ནི་འཚོབ་དོན་དུ། འཇིག་རྟེན་འདྲེན་པ་དེ་དག་ཞུགས། བྱང་ཆུབ་སེམས་ནི་ཐེག་ཆེན་པོ། མཆོག་ནི་ཡིན་པར་བཤད་པ་སྟེ། མཉམ་པར་བཞག་པའི་མོས་པ་ཡིས། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དང་གཞན་དོན་སྒྲུབ་དོན་དུ། སྲིད་ན་ཐབས་གཞན་ཡོད་མ་ཡིན། བྱང་ཆུབ་སེམས་ནི་མ་གཏོགས་པ། སངས་རྒྱས་སྐྱེས་སྔར་ཐབས་མ་གཟིགས། བྱང་ཆུབ་སེམས་བསྐྱེད་ཙམ་གྱིས་ནི། བསོད་ནམས་ཕུང་པོ་གང་ཐོབ་པ། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག། ད་དངོས་གནས་ཚོགས་བསགས་ཡ་སྒྲིབ་པ་སྦྱང་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་གཏན་ནས་ཡོད་མ་རེད། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱིས་ད་སེམས་མ་སྐྱེས་པ་དེ་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་ཅིག་བསམ་བློ་བཏང་དགོས་རེད། བྱང་ཆུབ་སེམས་སྐྱེས་པ་ཡིན་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་། ད་གནས་སྐབས་མངོན་མཐོ་ཐོབ་པ་དེ་དེས་བྱེད་ཀྱི་རེད། མཐར་ཐུག་ངེས་ལེགས་ཐོབ་ཡག་དེ་དེས་བྱེད་ཀྱི་རེད། བྱམས་པ་མགོན་པོས་གསུངས་པ་ནང་བཞིན་ངན་འགྲོའི་ལམ་ནི་བཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་འདོད་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་ཞེས་གསུངས་ཡ་དེ་འདྲ་རེད་འདུག་ག། གལ་ཏེ་གཟུགས་ཅན་ཡིན་ན་ནི། ནམ་མཁའ་གང་བ་ལས་ནི་ལྷག། སྐྱེས་བུ་གང་ཞིག་སྐད་ཅིག་བྱང་ཆུབ་སེམས་ལ་གོམས་བྱས་པ། དེ་ཡི་བསོད་ནམས་ཕུང་པོ་ནི། རྒྱལ་བ་ཡིས་ཀྱང་བགྲང་མི་ཆོད། ཉོན་མོངས་མེད་པའི་རིན་ཆེན་སེམས། འདི་ནི་ནོར་མཆོག་གཅིག་པུ་སྟེ། ཉོན་མོངས་བདུད་སོགས་ཆོམ་རྐུན་གྱིས། ནུས་མིན་འཕྲོག་པར་བྱ་བ་མིན། དེ་ལྟར་ཁོ་བོ་སངས་རྒྱས་དང་། བྱང་ཆུབ་སེམས་དཔའི་སྨོན་ལམ་ནི། མི་གཡོ་དེ་ལྟར་བློ་ཉིད་ནི། བྱང་ཆུབ་སེམས་ཞོན་རྣམས་ཀྱིས་བྱ། ངོ་མཚར་གྱིས་ཀྱང་ཁྱེད་ཅག་གིས། ཇི་ལྟར་བཤད་པ་ལ་འབད་ཀྱི། དེ་ཕྱིར་ཀུན་བཟང་སྤྱོད་པ་ནི། རང་ཉིད་ཀྱིས་ནི་རྟོགས་པར་འགྱུར། རྒྱལ་མཆོག་རྣམས་ཀྱིས་བསྟོད་པའི་བྱང་ཆུབ་སེམས་ནི་བསྟོད་བྱས་པས། བསོད་ནམས་མཚུངས་མེད་དེང་དུ་བདག་གིས་ཐོབ་པ་གང་ཡིན་པ། དེ་ཡིས་སྲིད་པ་རྒྱ་མཚོའི་ཀློང་དུ་ནང་དུ་ནུབ་པ་ཡི། རྒྱ་མཚོའི་ཀློང་ནང་དུ། མ་རེད། རྒྱ་མཚོའི་རྦ་ཀློང་ནང་དུ་ནུབ་པ་ཡི། སེམས་ཅན་རྐང་གཉིས་དབང་པོས་བསྟེན་པའི་ལམ་དུ་འགྲོ་བར་ཤོག། བྱང་ཆུབ་སེམས་ཀྱི་འགྲེལ་པ་སློབ་དཔོན་ཆེན་པོ་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པ་རྫོགས་སོ། འོ་ད་དེ་བྱང་ཆུབ་སེམས་འགྲེལ་འདི་ཚར་སོང་ནི། ད་ལག་ལེན་སོ་བདུན། ད་ཕལ་ཆེར་ད་སང་ཉིན་པར་བཞག་རྒྱ་གར་རང་བཙན་དུས་ཆེན་རེད། མི་གཞུང་གི་མཛད་སྒོ་ཡོད་རེད་ལ། མི་རྒྱ་གར་རྒྱལ་ཡོངས་ལ་སང་ཉིན་རང་བཙན་དུས་ཆེན་ལ་ངལ་གསོ་ཡིན་གྱི་རེད་པ། གུང་སེང་། ང་ཚོའི་གུང་སེང་བཏང་གིན་ད། གནངས་ཉིན་མོ་ཡང་ག་ཡང་གཅིག་རེད་ཡོད་རེད་ས། གནངས་ཉིན་མོའི་གུང་སེང་དང་། སང་ཉིན་གནངས་ཉིན་གུང་སེང་ཡིན་ད། ཤེས་སོང་ཨ། ཨ་ནི་གཞེས་ཉིན་མོ། སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་དབང་ཆེན་བྱེད་ཡ། ད་དེ་ཨ་ནི་ཀུན་སློང་བཅོས་ཚུལ་ཚོད་རབ་དེ་ལག་ལེན་སོ་བདུན་དང་ཨ་ནི་གླང་དར་ཚིགས་བརྒྱད་དེ་མར་བཏོན་བཞག་ན་ཏག་ཏག་ཚར་འགྲོ་གི་རེད། ཤེས་སོང་ཨ། ཡ། ཕྱིན་འདིར་ད་ག་ཡིན། འོ་ཡ། ད། འཇམ་དཔལ་དཔའ་བོས་ཇི་ལྟར་གསན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་རྣམས་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ངས་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེ་ནི་མྱུར་དུ་བྱང་བ་ལ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དུ། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ད་གྲུབ་སོང་། ཡ་ཡ།